བྱས་པའི་ལས་དང་ལྡན་པའི་མཛེས་ཤིང་འཛོམས་པའི་ཉ་ཆེན། ཨོ་ཡ། ག་རེ། རང་ལ་བརྗིད་ཅིང་འཛོམས་པའི་ཞལ་འཛོམས་པ་དང་ལྡན་པ། དེ་དགོས་ཡག་ག་རེ། ལྷོ་མོན་གྱི་ལ་ཡོན་ཏན་རྒྱས་པའི་ཆེད་དུ། ཡོན་ཏན་རྒྱས་ཡག་གི་ཆེད་དུ་ཞལ་རས་རྒྱས་ཤིང་འཛོམས་པ་དང་ལྡན་པ། ཁྲོ་བོའི་རྣམ་པ་མ་ཡིན་པ། ཐོད་པ་ཕྱེད་དཀར་ལ་ནང་དམར་བའི་ཉ་ཆེན། ཐོད་པ་ཕྱེད་དཀར་ལ་ནང་དམར་བའི། མ་རེད། ཐོད་པ་ཕྱེད་དཀར་ཡས་རང་བཞིན་རྣམ་དག་གི་འོད་སྟོང་པ་ཉིད་དང་། ནང་དམར་བའི། འདི་རེད། འདི་མ་རེད་མ་སོང་། འདུག་ཨེ། ཐོད་པ་ཕྱེད་དཀར་ཡས་རང་བཞིན་རྣམ་དག་གི་རྟོགས་པ་འོད་སྟོང་པ་ཉིད་མཚོན་ཡོད། ནང་དམར་བ་དེ་འོད་གསལ་བདེ་བ་ཆེན་པོས་མཚོན། དེ་ཉིད་གཅིག་ལ་ཚང་ཡས་བདེ་སྟོང་དབྱེར་མེད་ཀྱི་ཆོས་སྒྲ་སྒྲོག་པ་བླ་མའི་གསུང་དང་། ཆོས་དཀོན་མཆོག་མཁྱེན་པའི་ཕྱག་གཡས་པའི་བ་དེ། ད་རེས་ཕྱག་གཡས་པའི་འདབ་མར་བཟུང་ཡོད་ར་བ་དེ་ཟེར་བ་རེད། འདབ་མར་ཡོད་དེ། ཕྱག་གཡོན་པ་ནང་ནས་ཐོད་པ་བདུད་རྩི་གང་བ་འདི་ཡ་དེ་ཡིན་པ་རེད་བ་དེ་རེད། འདབ་མར་དེ་དཔའ་བོ་རྡོ་རྗེ་ཆོས་ཀྱི་རེད་འདུག་དེ། དེ་ནི་གཅིག་ལ་ཚང་ཡས་འོ་དེ་དེ་ཡིན་པ་རེད། མདའ་ར་དེ་ཐོད་པ་ལ་བཟོ་ཡིན་ཡོད། མདའ་ར་ཐོད་པའི་མདའ་ར་འོ་དེ་ནི་གཅིག་ལ་ཚང་ཡས། འདབ་མར་འཁྲིལ་བ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལས་མི་གཡོ་ཞིང་སངས་རྒྱས་དཀོན་མཆོག་མཚོན་པའི་དབྱིངས་ཐོད་པ་བདུད་རྩིས་གང་བ་ཐུགས་ཀར་འཛིན་པ། ཨ་དེ་རེད། ད་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཆེ་ལས་ཟེར་གྱི་ཡོད་རེད། དེ་བྱས་ན། ག་རེ་ཟེར་ན། འདབ་མར་འཁྲིལ་ཡ་དེ་སངས་རྒྱས་དཀོན་མཆོག་མཚོན་པ་རེད། གསུང་མཚོན་པ་རེད་ཟེར་ཡ་རེད་ད། ཐོད་པ་ཟེར་ན་དེ་ནས་ཐོད་པ་བདུད་རྩིས་གང་བ་འཛིན་པ། དེ་ནས་གསུང་། སངས་རྒྱས་དཀོན་མཆོག་མཚོན་པ་རེད། དགེ་འདུན་དཀོན་མཆོག་མཚོན་པའི་གྲུ་མོ་གཉིས་ནི་གོས་ཕྲེང་གིས་བསྣམས་པ་རེད། སྐྱབས་གསུམ་ཀུན་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དབུ་རྒྱན་སྙན་རྒྱན་ལ་སོགས་པའི་རུས་པའི་རྒྱན་དྲུག་གིས་བརྒྱན་པ། སྐྱབས་གནས་དཀོན་མཆོག་གསུམ་པོ་ཐམས་ཅད་འདུས་པའི་བདག་ཉིད་དུ་བྱེད་པར་བསམ་ཟེར་བ་དེ་རེད། ད་སེང་གེའི་ཁྲི་ཡི་དེ་ཡི་སྟེང་དུ། སེང་ཁྲི་དགུ་དང་ཕྱོགས་བཞི་ལ་རྒྱལ་རིགས། དེ་རེ་རེ་ཡང་སྟེང་དུ། པད་ཟླའི་གདན་ལ་མདུན་ནས་གཡས་སྐོར་གྱིས་རྒྱལ་བ་རྡོ་རྗེ་འཆང་རྣལ་འབྱོར་མ་ནཱ་རོ་ཏ་པ་སོགས་བརྒྱུད་པའི་བླ་མ་ཐམས་ཅད་ལམ་འདིས་ཉམས་སུ་ལེན་པའི་གོ་འཕང་ད་ལྟ་བརྙེས་པས་མཚོན་པའི་ཕྱིར་ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་རྣམ་པ་རྡོ་རྗེ་ཆོས་ཀྱི་རྣམ་པ་ཟེར་དུ་བྱུང་ཡང་། གཅིག་བྱེད་ཡག་ག་རེ་རྒྱལ་བ་རྡོ་རྗེ་འཆང་ནས་མ་བང་བྱས་མ་དགོངས་ཡག་དེ། རྣམ་པ་དེ་ངོ་བོ་དེ་ཁོ་རང་དེ་དང་དེ་ཡིན་པ་རྣམ་པ་རྡོ་རྗེ་ཆོས་ཀྱི་རྣམ་པ་ཞིག་དགོངས་རེད། དེ་དགོངས་དགོས་ཡག་དེ་ག་རེ་ཟེར་རྡོ་རྗེ་རྣམ་པ། རྣལ་འབྱོར་མ་ལམ་འདི་ཉིད་ལ་བརྟེན་ནས་དེ་གྲུབ་པ་ཐོབ་པས་མཚོན་པའི་ཆ་ཤས་དུས་དེའི་དབང་དུ་བྱས་ནས་དེ་ལུགས་ཐམས་ཅད་མཚུངས་པའི་ཚུལ་གྱིས་ཞལ་རང་ཕྱོགས་ལ་གཟིགས་ཏེ་བཞུགས་པ། རྩ་བརྒྱུད་ཀྱི་བླ་མ་དེ་དག་ཐམས་ཅད་ཞི་བར་དབང་བསྐུར་བ་འདྲ་བ་ཐུགས་ཀའི་ཧཱུྃ་སྔོན་པོ། ཐུགས་ཀའི་ཧཱུྃ་ལས་བ་ཡི་ངོ་བོ་ཧཱུྃ། ཐུགས་རྡོ་རྗེ་ངོ་བོ་ཧཱུྃ་སྔོན་པོ། གནས་གསུམ་དུ་རྡོ་རྗེ་གསུམ་གྱིས་མཚན་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས་པས་ཕྱོགས་བཅུ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་མ་ཐམས་ཅད། རྩ་བརྒྱུད་ཀྱི་བླ་མ་རེ་རེའང་དཀོན་མཆོག་གསུམ་ཆ་ཚང་རེ་རེ་ཡིས་མཚན་པས་རེ་རེའང་སྐྱབས་གནས་དཀོན་མཆོག་གི་ངོ་བོར་གྱུར་ཟེར་བ་ལྟར་དེར་དམ་ཚིག་པ་བསྐྱེད་ནས། དཔའ་བོ་རྡོ་རྗེ་འཆང་དང་སངས་རྒྱས་རྡོ་རྗེ་འཆང་གང་གར་བསྐྱེད་ནས་བཤད་ཡོད་མ་རེད་ད། ང་རང་ཚོ་གི་རྡོ་རྗེ་དཔའ་བོ་རྡོ་རྗེ་འཆང་བསྐྱེད་ཡོད་རེད་བ། ཡག་རང་ཡག་པ་དེ་ནས་ཡེ་ཤེས་པ་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་ཡག་དེ་ལ། ད་མ་གཞི་མི་རྗེ་འཆང་བ་ཡོང་གི་ད་ཡོད་ཤོག་དེ་ཐེངས་སོང་ཙང་དེ་བཤད་ཚར་ད་འོང་མ་འོང་ཟེར་དེ་རེད། ད་འདི་ནི་བླ་མའི་རྣལ་འབྱོར་སྒོམ་ཡག་ད་ཅི་དེ་གཉིས་པ་རེད། དངོས་གཞི་ཁྲིད་ནས་བཤད་བླ་མའི་རྣལ་འབྱོར་སྒོམ་ཡག་འོ་དེ་རྗེས་གནང་གི་རྟགས་ཅན་ཡིན་པའི་བྱ་བ་དེ་རེད། ད་དེ་དེ་བསམ། དེ་ནས་རང་གི་ལུས་གྲངས་མེད་པ་སྤྲུལ་ལ་ལུས་ངག་ཡིད་གསུམ་གྱིས་ཕྱག་འཚལ། ཕྱག་འཚལ་ཏེ། རང་གི་ལུས་ཀྱི་གང་གི་དྲིན་གྱིས་རྒྱུད་ཆེན་ཞེས་སོགས་ཀྱིས་ཧ་ལོ་ཁོས་བླ་མ་གང་གི་བཀའ་དྲིན་ལ་བརྟེན་ནས། ཞི་བ་དང་རྒྱས་པའི་དབང་དྲག་པོ་གྲུབ་པ་ཆེན་པོ་བརྒྱད་ལ་སོགས་པའི་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་པར་མ་ཟད། བླ་མ་བཀའ་དྲིན་ལ་བརྟེན་ནས་ཐུན་མོང་གི་དངོས་གྲུབ་ཐོབ་པར་མ་ཟད། བདེ་བ་ཆེན་པོའི་གནས་རེད་བ། གནས་ཆ་མཐར་ཐུག་སྐུ་གསུམ་གྱི་གོ་འཕང་ཡང་ཟེར། བདེ་བ་ཆེན་པོ་དེ་སྐུ་གསུམ་གྱི་གོ་འཕང་ལ་བཞག་སངས་རྒྱས་གོ་འཕང་། གོ་འཕང་ཡང་དུས་བསྐལ་པ་གྲངས་མེད་གསུམ་ལ་ཚོགས་པར་མི་ཐུབ་པའི་སྐད་ཅིག་མ་ལྟ་བུའི་ཉན་ཐོས་ཀྱི་ཐེ་ཚོམ་གཅིག་ལ་ཐོབ་པས་ན་ཁྱོད་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ། བླ་མ་ཁྱོད་ནི་ཡིད་བཞིན་ནོར་བུ་ལྟ་བུ་སྟེ། ནོར་བུ་དེ་རྒྱལ་མཚན་གྱི་རྩེར་བཀོད་ནས་ཁྱོད་ཀྱིས་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་ཆར་བཞིན་དུ་འབེབས་པ་དང་མཚུངས་པའི་ཕྱིར་རོ་ཟེར་བ་དེ་རེད། ནོར་བུ་རིན་པོ་ཆེ་ལ་དེ་ནས་འཆི་བ་ཞིག་དེ་འདྲ་བྱས་ན་རྒྱལ་མཚན་རྩེ་མོ་ལ་བཏགས་ནས་གསོལ་བ་བཏབ་ནས་ཚེ་འདིའི་དགོས་འདོད་ཐམས་ཅད་འབྱུང་གི་ཡོད་རེད་བ། དེ་ག་ནང་བཞིན་བླ་མ་ལ་དེ་ནས་ཁྱོད་ཀྱིས་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་འབྱུང་བ་ཡིན་ཙང་ཡིད་བཞིན་ནོར་བུ་དང་འདྲ་བ་རེད། གང་གི་དྲིན་གྱིས་སྐད་ཅིག་ཉིད་འབྲས་བུ་བླ་མ་རིན་ཆེན་རྡོ་རྗེ་འཆང་དཔལ་ལ་འདུད་ཟེར་ནས་ཕྱག་འཚལ་བ་དེ་བྱས། དེ་ཡི་ཕྱིར་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བཞིན་ལག་གི་རྣམ་པར་ཤར་བ། ངོ་བོ་རྗེ་བཙུན་གཉིས་སུ་མེད་པའི་ཡེ་ཤེས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་དེ་ཡིན་པ་ལ་རྣམ་པ་དོན་གྱི་ངེས་དོན་གྱི་རྡོ་རྗེ་མཚོན་པའི་ཕྱིར་དུ། ཕྱིར་དྲང་དོན་གྱི་རྡོ་རྗེ་འཛིན་པའམ་འཆང་བ། རྡོ་རྗེ་འཛིན་པའམ་རྡོ་རྗེ་ཅན། རྡོ་རྗེ་ཅན་བཤད་ཟེར། རྡོ་རྗེ་ཅན་ལ་རྡོ་རྗེ་འཛིན་པ་ཟེར། རྡོ་རྗེ་ཅན་ཏེ་དེ་དང་དབྱེར་མེད་པའི་ཞབས་ཀྱི་པདྨོ་ལ་བདག་གི་མགོ་བོའི་རུས་པས་ཕྱག་འཚལ་བ་སྟེ་སྒོ་གསུམ་འདུད་པས་ཕྱག་འཚལ་ལོ་ཞེས་དང་། དེ་ནས་མཆོད་པ་འབུལ་བ་ལ་རང་གི་ནི་སྒོ་ནས་འོད་ཟེར་སྤྲོས་པས་ཐིམ་ལ་མཆོད་པའི་ལྷ་མོ། ཕྱག་ན་མཆོད་རྫས་ཐོགས་བཞིན་པ་དཔག་ཏུ་མེད་པ་སྤྲུལ་ཏེ་མཆོད་པ་ལ་འོ་དེ་མཆོད། མཆོད་ལྷའི་སྐུ་མདོག་ནི་རོ། ད་མཆོད་ལྷ་སྐུ་མདོག་ག་འདྲ་ག་འདྲ་དགོས་རེད་ཟེར་ན། ཨ་ཀང་ཚང་གི་མཆོད་ཡོན་མ། ཞབས་བསིལ་མ། མེ་ཏོག་མེ་ཏོག་ཚང་དེ་དཀར་པོ་དཀར་པོ་རེད། མཆོད་ཡོན་མ། ཞབས་བསིལ་མ། མེ་ཏོག་མ་ཚོ་སྐུ་མདོག་དཀར་པོ། ཞལ་གྱི་ཕྱག་བཞི། གཡས་ནས་འདྲ་མར་དང་དེ་ནས་གཡས་དང་པོ་ནས་ཀྱི་ཞལ་ཟས་ཐོགས། འོག་མ་དྲིལ་བུ་དང་དར་བཟུང་བ་དེ་འདྲ་ཅིག་བསམ་པ་བཏང་ཤོག་སྐུ་མདོག་དཀར་པོ། ཨ་ཀང་ཕུལ་མཁན་དེ་དང་ཞལ་ཟས་ཕུལ་མཁན་དང་མེ་ཏོག་ཕུལ་མཁན་གསུམ་པོ་དེ་སྐུ་མདོག་དཀར་པོ། བདུག་པ་ཕུལ་མཁན་དེ་དུད་ཁ་དུ་བ་འདུག་ཟེར། དུད་ཁ་ཟེར་བ་དུ་བ། དུ་བ་འདུག་ཟེར་ཁོང་པོ་ཁོང་ལྕགས་ཟེར་བ་རེད་བ། མར་མེ་དེ་དམར་སེར་དམར་སེར་དམར་སེར། མར་མེ་ཕུལ་མཁན་དེ། དྲི་ཆབ་ཕུལ་མཁན་དེ་ལྗང་ཁུ། ཞལ་ཟས་ཕུལ་མཁན་དེ་སྣ་ཚོགས་མདོག་བདེ་མཆོག་དཔལ་འཁོར་དུས་ཀྱི་འཁོར་ལོ་ནང་བཞིན་ཁྲ་ཁྲ་བ་དེ་སྣ་ཚོགས་མདོག་རོལ་མོ་ཕུལ་མཁན་དེ་སེར་ཁ་རྒྱུད་ལས་སེར་ཁ་མི་འདུག་དེ་སྣ་ཚོགས་མདོག་བྱས་ནས་འགྲིག་གི་རེད་ཟེར། བླ་མའི་མན་ངག་ལ་སྣ་ཚོགས་འོ་ཡ་རོལ་མོ་ཕུལ་མཁན་དེ་དེ་རེད། ཡོད་པར་མདོ་ལས་ཡོད་པར་ངེས་གསུངས་ས། ཐམས་ཅད་ཀྱང་ཞལ་གྱི་ཕྱག་བཞི་མོ་རེད་བ། ཆོས་ལོ་དེ་བླ་མའི་སྐབས་སུ་ཞལ་གྱི་ཕྱག་བཞི་རེད། འདི་འདྲ་གསུངས་ཡོད། ཐམས་ཅད་དུ་ཀྱང་ཕྱག་བཞི་ཡོད་ཡིན་ཙང་འགན་དེ་ཕྱག་གཉིས་ཀྱི་འགན་དེ་འདི་འདྲ་ཞིག་བྱེད་ཀྱི་ཡོད་རེད། ཕྱག་གཉིས་པོ་དེ་གི་རང་རང་སྦྱོང་ར་བྱོན་དུ་ཕྱག་གཉིས་ཀྱི་འདི་འདྲ་ཞིག་འགན་དེ་བྱེད་ཀྱི་རེད། ག་ས་བར་དུ་བྱ་རྒྱུད་ལ་ཕྱག་གཉིས་མ་གཏོགས་ཡོད་མ་རེད། འགན་དེ་ཚོ་འདི་འདྲ་གཅིག་མ་གཏོགས་བྱེད་ཀྱི་མ་རེད། ལག་པ་འདི་འདྲ། འོ་དེ་འདྲ་ཞིག་དེ་ཞིག་ཕྱག་དེ་ཟེར་ཡ་དང་འགན་དེ་ཟེར་ཡ་དང་ཨརྒྷཾ་ཟེར་འདི་འདྲ་བྱེད་ཀྱི་ར་འོང་ར། ཨརྒྷཾ་ཟེར་འདི་ལག་པ་འདི་འདྲ་བྱེད་ཀྱི་ར་བ་དེ། ཨརྒྷཾ་ཞེས་ཕུལ། ས་དང་པོ་ནི་རྡོ་རྗེ་དང་སྙན་བརྒྱུད་རིན་པོ་ཆེ་ལས་གྲུབ་པའི་སྣོད་རང་རང་གི་མཆོད་རྫས་སུ་འཛིན་པའོ། ཨརྒྷཾ་ལ་སོགས་པ་ནི་མཆོད་ཡོན་ལ་སོགས་པ་དང་། པ་ཏི་ཚ་སོ་སོ་བཞེས་ཤིང་ཟེར་བ། སོ་སོ་པ་ཏི་ཚ་སོ་སོ་བཞེས་ཤིང་རབ་ཏུ་བཞེས་ཤིང་ཟེར་ལ་གོ་དགོས་རེད་ཟེར་བ། སྭ་བྷཱ་ནི་གཞི་ཚུགས་ཟེར། སྭ་བྷཱ་ཧ་ཟེར་དེ་གཞི་ཚུགས་ཟེར། ཨོཾ་ཨཱཿཧཱུྃ་ནི་རྡོ་རྗེ་གསུམ་གྱི་ས་བོན་ཏེ། རྡོ་རྗེ་གསུམ་གྱི་རང་བཞིན་གྱི་མཚན་ལ་ཨོཾ་ཨཱཿརྒྷཾ་ཨཱཿཧཱུྃ་ཟེར་ནས་ཅི་དགོས་རེད། ཨོཾ་ཨཱཿཧཱུྃ་དེ་རྡོ་རྗེ་གསུམ་གྱི་རང་བཞིན་དུ་བྱས་ནས་སྐུ་གསུང་ཐུགས་ཀྱི་རང་བཞིན་དུ་བྱས་ནས་དེ་མཆོད་པ་ལ་སོགས་པ་དབང་པོ་སོ་སོར་བཞེས་ལ་ཐུགས་རྡོ་རྗེ་དང་གཉིས་སུ་མེད་པའི་ཡེ་ཤེས་གཞི་ཚུགས་ཞེས་པའོ། དེ་ནས་རོལ་མོ་དྲུག་གི་མཆོད་པ་འབུལ་བ་ལ། ཨོཾ་བཛྲ་ཨ་འདུ་ཞེས་སུ་མེ་ལོང་རེད། རོ། ཨོཾ་བཛྲ་ཨ་འདུ་ཞེས། ཨོཾ་བཛྲ་ཨ་འདུ་ཞེས་ཟེར་ནས་མེ་ལོང་བྱས། མེ་ལོང་བསྟན་པ་བྱས། ཨ་འདུ་ཞེས་ཟེར། ཨ་འདུ་ཞེས་ཟེར་ནི་མེ་ལོང་ནས་ཟེར་གི་རེད། བཛྲ་རྡོ་རྗེ་རེད་བ། དེ་རྡོ་རྗེ་མོ་དཀར་མོ་མེ་ལོང་དམར་པོ། ངོས་གཉིས་པ། མེ་ལོང་གཉིས་ཀ་ལ་ལྟ་རྒྱུ་ཡོད། འོ། སྐུ་མདོག་དཀར་མོ་རེད། ད་མེ་ལོང་དམར་པོ་རེད། མེ་ལོང་དམར་པོ་ངོས་གཉིས། སྟོང་ཚོང་ཐག་ཅིག་གསལ་ཡོད་ཉེ་བ་ཞིག་བཟང་ངན་ཞིག་ཕེབས་སོང་ལ། ཨོཾ་བཛྲ་ཨ་འདུ་ཞེས་ཟེར་ཞེས། ས་ཆ་ནི་འདི་ཨོཾ་བཛྲ་ཨ་འདུ་ཞེས་ཟེར་གི་རོ། ཨ་འདུ་ཞེས་གནས་སོ། ག་ས། གནས་སོ་ཡིད་ནི། ཞེས་ཡིད་ནི་ཟེར་ངོ་ཨོཾ་བཛྲ་ཡིད་ནི་ཧཱུྃ་ཟེར་ཟེར། སྒྲ་བསྡུ་རྒྱུ་མ་རེད། པི་ཝང་པི་ཝང་རེད། ད་ནི་ཨོཾ་བཛྲ་ཡིད་ནི་ཧཱུྃ་ཟེར་འདི་རེད། པི་ཝང་དང་པའི་ས་ཆ་རེད། པི་ཝང་དེ་སྔོན་པོ་རེད། འོ་ཡ། རྒྱན་དེ་དྲིལ་དུ་དྲིལ་དུ་རྒྱུ་མ་སེན་མོ་རེད། དྭངས་ཤིང་ལྡན་པ། དྲིལ་དུ་ཡིན་ཟེར། ར་ཞེས་ཟེར་ན་རོ་དུ་རྒྱུ་མ་དམར་མོ། རིན་པོ་ཆེའི་སྣོད། སྦྲང་ཆང་གིས་བཀང་བ་ལྡན་པ། སྦྲང་དང་ཆང་གིས་བཀང་བ། དེ་རེད། པ་ཤི་ཟེར་མཁན་དེ་རེ་ཤ་དུ་རྒྱུ་མ་ལྗང་ཁུ། པཉྩ་ལི་ཀའམ། ཁ་དོག་སྣ་ཚོགས་པའི་པཉྩ། པཉྩ་ཟེར་མཁན་ནི་ལྔ་རེད། ལྔ། པཉྩ་ཟེར་གི་མ་རེད་ཡ། རེད་བ། པཉྩ། རྩ་ཟེར་གི་ཡོད་མ་རེད་བ། རྩ་ཟེར་ཤེས་ཀྱི་ཡོད་མ་རེད། ང་ཚོ་པཉྩ་ཟེར་རྩ་བཞག་རེད་བ། པཉྩ་ཟེར་གི་ཡོད། པཉྩ། བ་དེ་ལྔ་རེད། ཁ་དོག་ལྔ་ཡང་ཁ་དོག་སྣ་ཚོགས་པ་ཟེར། པཉྩ་ལི་ཀ་ཟེར། ཁ་དོག་ལྔའམ་ཁ་དོག་སྣ་ཚོགས་བྱས་པ། འོ་སྣ་ཚོགས་པའི་ན་བཟའ་གོས་མཛེས་པ་ཞིག་ཡོད། དྷར་མི་ཟེར་མཁན་ཆོས་རྡོ་རྗེ་མ་རེད། སྐུ་མདོག་དཀར་མོ་རེད། སྣང་མཐའ་སྒོ་གསུམ་མཚོན་པའི། དེ་ནི་ཆོས་འབྱུང་། ཆོས་སྐུ་འགྱུར་བ་མེད་པར་མཚོན་པའི་ཆོས་འབྱུང་གྲུ་གསུམ་མཐིང་ནག་མཛེས་པ། ཆོས་འབྱུང་གྲུ་གསུམ་མཛེས་པ་འདི་འདྲ་ཞིག་རོ། ཨོཾ་བཛྲ་ཨ་འདུ་ཞེས་ཧཱུྃ་ཟེར་ངོ་འདི་འདྲ་ཆོས་འབྱུང་ཉིས་བརྩེགས་ཆེ་གི་རེད། ཨོཾ་བཛྲ་ཨ་འདུ་ཞེས་འོ་ནང་ལོགས་མཐིང་ནག་ནང་དམར་བ་མཐིང་ནག་གྲུ་གསུམ་མཐིང་ནག་འོ་ཡ། མཐིང་ནག་བཟོ་དགོས་ཡ་ག་རེ་ཟེར། ཁ་དོག་གི་ལ་མཐིང་ནི། ཁ་དོག་མཐིང་འདི་འགྱུར་བ་མེད་ཡོད་མ་རེད། དཔེར་ན་སེར་པོ་དང་ཡང་དེ་ནི་ག་ཚོད་རེད། དཀར་པོ་འདི་ནི་ལྗང་ག་ཚོད་རེད། སེར་སྐྱ་ནི་མི་རེད་གི་རེད་བ། དམར་པོ་དང་འདི་ནི་ལྗང་སེར་རེད་འདུག་ཡོད་རེད་བ། ནག་པོ་དེ་ཕར་འགྱུར་ཡ་ཡོད་མ་རེད། ས་གཡོ་ཁ་དོག་མི་འགྱུར་བ་ཡིན་ཙང་། ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པ་ཡིན་ཙང་དེ་མཚོན་པའི་ཆོས་འབྱུང་མཐིང་ནག་འདུག་བ། མཐིང་ནག་ནང་ལ་དེ་མཚན་གར་བཏགས་ནས་ཕར་འགྱུར་ཡ་ཡོད་མ་རེད་ཟེར་ཡོད་རེད། མེད་ཡིན་ན། རེད་བ། ཚེ་གཅིག་གི་ནི་ཁོ་ནག་པོ་རེད་འདུག་བ་མ་གཏོགས་གཅིག་གི་དེ་མ་གཏོགས་གཞན་མིན་ཚོ་ཕར་འགྱུར་ཡ་ཡོད་རེད་བ་དེ་ཟེར་བ་རེད། ཆོས་འབྱུང་མཐིང་ནག་ལྡན་པ་ཐམས་ཅད་ཀྱང་ཞལ་གྱི་ཕྱག་བཞི་མོ། བཅུ་པ་བྱས། ཕྱག་དང་པོ་རང་རང་གི་མཆེ་གདན་དུ་དང་། གཉིས་པས་འདྲ་མར་དང་། གཡས་དང་པོས་ཐོད་པ་བདུད་རྩིས་གང་བའི་ཐོད་པ་དང་། གཉིས་པས་ཁུ་ཁྲག་གང་ལྡན་པ་རེད་བ། དེ་ལས་དང་པོ་བ་ཆེ་ལོ་ཕྱག་བཞི་མོ་སྤྲུལ་བ་བློ་མ་ཆུད་ན་ཕྱག་གཉིས་མོ་སྤྲུལ་པས་ཆོག་པར་གསུངས་ཤིང་ཟེར། ཕྱག་བཞི་པ་དེ་ཡང་སྤྲུལ་མ་ཐུབ་ན། ཡིན་གཅིག་མིན་གཅིག་དེ་ཕྱག་བཞི་པ་སྤྲུལ་པས་ཆོག་པ་དགོས་པ་རེད། བློ་མ་ཆུད་ན་ཕྱག་གཉིས་སྤྲུལ་ན་འགྲིག་ཆེ་ལོ་རྣམས་སླར་རང་གི་སྙིང་གར་བསྡུ་བ། དེ་ཕྱིར་ཡོད་ཆུ་བོ། ཕར་བཅུས་ཚར་བ། ཕར་བཅུས་ནས་ཚུར་བསྡུ་དགོས་རེད། ག་རེ་ཟེར་ན་ང་རང་ཚོ་ཕར་ཤི་འགྲོ་དུས་སྙིང་ག་ལ་རྣམ་ཤེས་ཐུག་དགོས་རེད། སྐྱེ་བ་ལེན་དུས་ཡང་སྙིང་ག་ལ་ཚུར་ལེན་དགོས་རེད། ད་སངས་རྒྱས་དུས་ཡང་སྙིང་ག་ནས་སངས་རྒྱས་དགོས་རེད། མར་བསྡུ་དུས་དང་ཡང་ཆོས་སྐུ་ལ་བསྡུས་ནས་བཞག་ཅེས་དང་། མ་འོངས་པ་ན་རླུང་ཐམས་ཅད་ཚུར་འདུས་ཏེ་དབུ་མ་ལ་ཞུགས་ནས་དེ་ནི་ད་ལྟ་དེ་ཡོད། ཕར་བཅུ་བ་དང་ཚུར་བསྡུ་བ། གཙུག་ཏོར་བྱེད་པ་པོ་གང་ག་སྙིང་ག་ལ་བྱེད་དགོས་ཀྱི་ཡོད་རེད་དེ། འདི་བཟློག་ར་བྱ་ཟེར། གསང་བ་འདུས་པའི་རྒྱུད་ལས། འདི་གསུངས་ཡོད་རེད། སྙིང་ག་བཟློག་ར་གལ་ཆེ་བོ། དེ་ནས་ཕྱི་ཡི་མཆོད་པ་ནི་ས། ནང་གི་མཆོད་པ་ཡང་འོག་ནས་འབྱུང་བའི་ནང་མཆོད་དང་། སྔར་གྱི་མཆོད་ལ་གཟུགས་མཛེས་ཤིང་ཡིད་དུ་འོང་བ་ནང་གི་མཆོད་གཟུགས་དང་། ནང་གི་གཟུགས་དེ་ཟེར་དེ་རེད་ད། ངག་ནས་གླུ་དབྱངས་སྙན་པོ་སྒྲོག་པ་ནང་གི་སྒྲ་དང་། ལུས་དང་ཁ་ནས་དྲི་ཞིམ་པ་འཐུལ་བ་ནང་གི་དྲི་དང་། ལྕེ་དང་མ་མཆུས་རོ་མངར་བ་ནི་རང་གི་རོ་དང་། པདྨའི་རེག་བྱ་བདེ་བ་ནི་རང་གི་རེག་བྱ་དང་། ལྷ་མོ་རྣམས་དང་སྙོམས་པར་འཇུག་པའི་བདེ་བ་ནི་གསང་བའི་མཆོད་པ་ཟེར། དཔེར་ན། ནང་གི་གཟུགས་སྒྲ་དྲི་རོ་གསུམ་ནང་གི་གཟུགས་དང་ཕྱིའི་གཟུགས་ཡོད་རེད་བ། ནང་གི་གཟུགས་དེ་དཔེར་ན་ང་རང་ཚོ་སོ་སོའི་གཟུགས་ཡོད་རེད་བ། དེ་མཆོད་པའི་ལྷ་མོ་གི་གཟུགས་དེ་ཕུལ་ཡ་དེ། མཆོད་པའི་ལྷ་མོ་ཁོ་རང་གི་གཟུགས་མཛེས་པོ་དེ་ཕུལ་ཡ་དེ་ནང་གི་གཟུགས། འོ་དེ་འདྲ་ཟེར་གྱི་ཡོད་རེད་ད། ཡང་ནས་དེ་བྱས། ཕྱིའི་ནང་དུ་ཕྱི་རྒྱུད་ཀྱི་སེམས་མ་ཟད་ནས་བཞག་ད་དོ། མཆོད་པའི་ལྷ་མོ་ཁོ་རང་གི་གཟུགས་དང་རེག་བྱ་འཇམ་པ་ལ་སོགས་པ་དེ་ཚོ། རེག་བྱ་ལྔ་དང་ནང་གི་མཆོད་པ་བྱས། གསང་བའི་མཆོད་པ་དེ་སྙོམས་འཇུག་དེ་བྱས་བ་དེ་བྱས། མཛེས་སྡུག་ཡིད་འོང་ལོངས་སྤྱོད་པས་ནི། དེ་དེ་འདོད་པའི་བདེ་བ་ལག་ཆ་ལས་གྲུབ། དེ་བཞིན་ཧ་ཅང་ལེགས་ཤིང་མཛེས་སྡུག་འདོད་མོས་ཆ་བྱད་རྣམས་ཀྱང་འབུལ་ལུས་ཟེར་ཏེ་བ་དེ་ནང་གི་མཆོད་པ་དེ་བྱས། ག་ས། གསང་བའི་མཆོད་པ་དེ་བྱས་བ་དེ། ལྷ་མོ་ཚོས་སྙོམས་པར་འཇུག་པའི་གསང་བའི་མཆོད་པ་དེ། དེ་ཡང་བདེ་བ་སོ་སོར་མྱོང་བའི་ཐུགས་རྒྱུད་ཆོས་འབྱུང་མཐིང་ནག་མཛེས་པ་ལ་བརྟེན་ནས་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་ཏེ་བདེ་སྟོང་དབྱེར་མེད་ཐུགས་རྒྱུད་ལ་འཁྲུངས་པའི་མོས་པ་ནི་དེ་ཁོ་ན་ཉིད་མཆོད་པ་སྟེ། འདི་ཡི་སྐབས་སུ་རང་ཉིད་གཟུགས་མཛེས་པ་སྒྲ་སྙན་པ་ལ་སོགས་པ་ཡིད་དུ་འོང་བ་ལ་ཆགས་ཤིང་། དེ་ལས་ལྡོག་པའི་ཡིད་དུ་མི་འོང་བ་ལ་སྡང་བའི་ཆགས་སྡང་ཞི་བའི་གསོལ་འདེབས་ཀྱང་བྱའོ། ད་རང་ཅག་གཞོན་ནུ་ཇི་སྙེད་གཟུགས་མཆིས་པ་ཟེར་ཡ་འདྲ་བ་ནང་བཞིན་གཟུགས་མཛེས་པ་ཐམས་ཅད་ཡར་ཕུལ་བ་རེད་པ། ཡར་ཕུལ་བ་ལ་བརྟེན་ནས་རང་གི་གཟུགས་ལ་ཆགས་པ་ཐམས་ཅད་ཞི་བར་ཤོག་ཟེར་ནས། སྒྲ་ཡིད་དུ་འོང་བ་ཐམས་ཅད་ཡར་ཕུལ་ཏེ། སྒྲ་བ་མོ་མི་སྡུག་པ་ཐོས་ཡ་དེ་ལ་ཁོང་ཁྲོ་སྐྱེ་ཡ་དེ་ཚོ་ཆགས་སྡང་ཞི་བར་ཤོག་ཟེར། སྒྲ་ཐམས་ཅད་བླ་མར་ཡར་ཕུལ། དེ་ནས་སླར་ཡང་རང་གི་ཐུགས་ཀ་ནས་རོ་རྡོ་རྗེ་མ་སྤྲོས་ཏེ་ནང་མཆོད་འབུལ། ཨོཾ་ནི་སྔགས་ཀྱིས་མགོ་འདྲེན། གུ་རུ་བླ་མ། རྡོ་རྗེ། བཛྲ་རྡོ་རྗེ། དྷརྨ་ཆོས། ས་པ་རི་ཝཱ་འཁོར་དང་བཅས་པ། ཨོཾ་ཨཱཿཧཱུྃ་གི་རྡོ་རྗེ་གསུམ་གྱི་ས་བོན་ཏེ། བླ་མ་རྡོ་རྗེ་འཆང་འཁོར་དང་བཅས་པ་ལ་རྡོ་རྗེ་གསུམ་གྱི་རང་བཞིན་གྱི་བདུད་རྩི་གསོལ་བར་མོས་ལ། དངོས་སུ་གཡས་པས་ཆུ་ཚན་གྱིས་ནང་མཆོད་ཕུལ། དངོས་སུ་དེ་ཆུ་ཚན་འདྲ་ཕུལ་བར་ནང་མཆོད་ཕུལ། དེ་དངོས་གནས་དགོངས་འཆར་ལ་གཞི་སོང་ཙང་། དེ་ནས་དཀོན་མཆོག་གསུམ་ལ་ཞེས་པ་ནས་སྡིག་པ་བཤགས་པ་དང་། ཡན་ལག་ད། བྱང་ཆུབ་བདག་དེ་སྡིག་པ་དང་ཞེས་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དེ་རེད། འགྲོ་བའི་དགེ་ལ་རྗེས་ཡི་རང་རྗེས་སུ་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ། དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་སངས་རྒྱས་ཆོས་དང་དགེ་འདུན་གྱི་སྐྱབས་སུ་ཞུས་པའི་སྐྱབས་འགྲོ་ཡན་ལག་རང་གཞན་དོན་ནི་ཞེས་སོགས་ནས་སེམས་བསྐྱེད་པར་བགྱི་ཞེས་པའི་སྐབས་སྨོན་སེམས་འདུས་པའི་ཡན་ལག་བྱང་ཆུབ་མཆོག་གི་ཞེས་པ་ཁྱད་པར་གྱི་ཞེས་པའི་བར། དེ་ནས་འཇུག་སྡོམ་བཟུང་བའི་ཡན་ལག་འདི་ལ་ཕན་ཕྱིར་ཞེས་སོགས་བསྔོ་བའི་ཡན་ལག་སྟེ་ཡན་ལག་དེའི་རྣམ་དག་དེའི་རྣམ་དག་ཟེར་ཚེ་སྐྱབས་འགྲོ་སོགས་དག་དེ་འགྲོ་གི་ལ་རྗེས་རང་ཟེར་ངེས་སྐོར་ལ་དེ་ནས་དེའི་རྣམ་དག་ཡན་ལག་བདུན་པ་ཡང་ཟེར་གི་རེད། གང་གི་ཤུལ་ནས་ཡན་ལག་བདུན་པ་དེ་ལ་ཆོས་འཁོར་བསྐོར་བ་དང་ནི་མྱ་ངན་ལས་འདས་པ་ནི་ཡོད་མ་རེད། མ་སྦྱར་བ་རེད། དེ་མ་སྦྱར་རྒྱུ་མཚན་ག་རེ་རེད་ཟེར་ན། དེ་རེད། ལོངས་སྐུའི་སྐབས་སུ་ལོངས་སྐུ་གཙོ་ཆེ་གི་རེད། ལོངས་སྐུ་ལ་བརྟེན་ཆོས་ཀྱི་འཁོར་ལོ་དེ་རྟག་ཏུ་བསྐོར་བ་ཡིན་ཙང་། ཆོས་འཁོར་བསྐོར་ཟེར་དགོས་པ་རེད། མྱོང་ངེས་ལོངས་སྐུ་དེ་ག་བ་ཇི་སྲིད་མ་སྟོངས་བར་དུ་བཞུགས་པ་ཡིན་ཙང་ནི་ངོས་ལ་འདི་གསོལ་བ་བཏབ་དགོས་ཡོད་མ་རེད། སྤྲུལ་སྐུའི་དབང་དུ་བྱས་ན་ཆོས་འཁོར་བསྐོར་བ་དང་དེའི་ཚེ་ལ་སེམས་བསྐྱེད་དང་སྐྱབས་འགྲོ་ནི་ཡོད་བཞག་རེད། རྗེས་གནང་རྟགས་གསལ་དེ་ཡོད། རྗེས་སུ་ཡི་རང་ཟེར་བ་དེ་དེ་བཞག་རེད། དེ་ལ་རྗེས་གནང་རྟགས་སུ་བཏགས་རེད། སྔགས་ནང་མདོ་ལུགས་ཞེས་པ་དེ། འོ་དེ་ག་ཚད་ཆོས་འཁོར་བསྐོར་བ་དང་དེ་མཆོག་གི་ཆོས་སྐུའི་རྣམ་པའི་ཕྲིན་ལས། འདི་ལ་ཡན་ལག་བརྒྱན་པ་ཟེར། ཡན་ལག་བརྒྱན་པ་མདོ་ཕྱོགས་ཀྱི་ཡན་ལག་བརྒྱན་པ་དང་སྔགས་ཕྱོགས་ཀྱི་ཡན་ལག་བརྒྱན་པ་གཉིས་ལ་ཁྱད་པར་དེ་ཡོད་ད། སྔགས་ཕྱོགས་ལ་ནི་ཆོས་སྐུ་ཡན་ལག་མེད་པ་རེད་པས་སོ། མེད་པ་མ་རེད། ཡང་སྤྲུལ་སྐུའི་རྣམ་པ་དབང་དུ་བྱས་ན་ཡོད། བདེ་མཆོག་དེ་ཚོ་ལ་ཡོད་རེད། ཡང་ག་ཚད་སྤྱིར་བཏང་མེད་པ་དེ་དེ་རེད། འདི་བྱས། ཡན་ལག་བརྒྱན་པ་ཚུལ། རྗེས་གནང་རྟགས། བྱང་སེམས། སྔར་ཡོད་སེམས་ནི་འདི་ཚུལ་དུ་བྱས་པའི་ཆོས་རྫོགས་པ་འཕེལ་བའི་ཚུལ། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཀྱང་ཟེར་དུས་རྫོགས་པའི་ཕྱིར་བ། དེ་ཕྱི་ཡི་ཕྱག་མཆོད་ལས་ནང་གི་ལུས་ཚོགས་སུ་འབུལ་བ་བསོད་ནམས་ཆེ་ཡི་སྐུ་ཚེ་ལུས་ཚོགས་གསོག་བྱས་པ་ལ་ཟ་བ་དེ་བར་དུ་བཞག་འདི་སྐུ་ཚེ་ལུས་ཆོས་སོ། ད་ཡང་འདི་སྐྱིད་པོ་ཅིག་དགོས་རེད་བ། འདི་རྟགས་སྦྱོར་བ་དངོས་ཆོས་ད་བཞག་ལོ། དེ་ག་རེ་ཟེར་བླ་མའི་རྣལ་འབྱོར་སྒོམ་དགོས་པའི་རྒྱུ་མཚན། སྒོམ་ཚུལ་དངོས་གཉིས་རེད། ས་བཅད་གཉིས་བྱས། ད་རྒྱུ་མཚན་བཤད་ཚར་རེད། དང་ཅི་མ་བྱས་ནི་བ། བརྟག་གཉིས་ལས་བརྟག་ཅི་བཤད་དེ་རེད། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དང་ཡང་ནི་མི་གནས་ཏེ། བླ་མས་དེ་སྐད་བསྟན་པ་དང་། བདག་གིས་བསོད་ནམས་ལས་ཤེས་བྱ་ཟེར། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ནི། རྟོག་གེ་རིགས་པས་གི་གནས་ཐུབ་ཀྱི་མ་རེད། སྨྲ་བསམ་བརྗོད་འདས་རེད། ང་ནི་ག་རེ་གི་ནི་བླ་མའི་དང་རང་གི་སེམས་ལ་གནས་དགོས་རེད་ཞེས་གསུངས་པ་ལྟར། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་སེམས་ཀྱི་ལྷན་ཅིག་སྐྱེས་པའི་དོན་རྟོགས་དགོས་ཤིང་། དེ་ཉིད་ནི་ཁ་དོག་ཡོན་ཏན་ཡེ་ཤེས་ཏེ་བྱ་བ། ད་ན་ག་རེ་ཟེར་ན་འདི་དང་ལྷན་ཅིག་སྐྱེས་པའི་སེམས། སེམས་ཀྱི་ངོ་སྤྲོད་དེ་ག་འདྲ་བྱེད་དགོས་རེད་ཟེར་ན། ཁ་དོག་དང་ཡོན་ཏན་ཀུན་ཡེ་ཤེས་དང་དཔེ་དང་རྒྱུ་དང་བྲལ་བ་རེད་ཟེར་བ་དང་། ཁ་དོག་ཡོད་མ་རེད། དཔེ་ཡོད་མ་རེད་ཟེར་ནས་ཡོད། སྨྲ་རུ་མི་བཏུབ་ཟེར། སྨྲ་བསམ་བརྗོད་མེད། སྨྲ་བཤད་ཡ་ཡོད་མ་རེད་ཟེར་རོ། སྨྲ་རུ་མི་བཏུབ་ཅིང་། ཅེས་བཙལ་ཀྱང་མི་སྐྱོ། དེ་ནས་ཙམ་གྱིས་མཚོན་ཟེར་བ་དེ། ཞེས་གསུངས་པ་ལྟར། ལུང་རིགས་གཏན་ཚིགས་གང་གི་སྒོ་ནས་ཀྱང་བརྗོད་པར་མི་ནུས་པས། རང་གི་ངག་ལས་འདས་པར་མ་ཟད་ཟེར་རོ། ངག་གི་རང་ལས་འདས་པར་མ་ཟད། གང་ལྟར་བཙལ་ཀྱང་སེམས་ལ་དབྱེ་བ་དང་ཁ་དོག་ངོས་བཟུང་མ་གྲུབ་པའི་ཕྱིར་རོ། ད་ས་ཕྱོགས་ལ་བཤད་ཡ་དེ་དེ་རེད། དེ་ལྟ་མ་ཡིན་ན་སེམས་ལ་ཁ་དོག་ནང་ངོ་བོ་མ་གྲུབ་པ་ཙམ་གྱིས་དེ་རྟོགས་པ་སེམས་གསལ་རིག་ཙམ་རྟོགས་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་སེམས་ངོས་ཟིན་ཟེར་ན་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་རྟོགས་དགོས་རོ། སེམས་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་གྱི་ཡོད་རེད་ད། སེམས་གཟུགས་མ་ཡིན་ཟེར་རེད། ཁ་དོག་མ་ཡིན་ཟེར། མཐོང་བ་མ་རེད་ཟེར་དེ་ང་ཚོ་རྟོགས་ཐུབ་དགོས་ར། དེ་ཙམ་ལས་ཟེར་གྱི་ཡོད་མ་རེད། སེམས་གསལ་སྟོང་འཛིན་མེད་ཙམ་ལས་ཟེར་གྱི་ཡོད་མ་རེད། དེ་ཡིན་ན་ད་ཆ་དེ་ཅིག་གོ་གི་ཡོད་ཀྱི་རེད་བ། འོ་ན་ཁ་ཤས་དེ་མ་གོ་བྱས་དེ་སང་འོ་ན་རྟོགས་པའི་ཐབས་མེད་པ་ཡིན་ནམ་ཞེ་ན། ཨ་ནི་ག་རེ་ཟེར། ད་འདི་ཟེར་ན་ང་རང་ཚོ་རིགས་པར་གནས་དགོས་རེད་བ། གཏན་ཚིགས་འོ་ན་རྗེས་དཔག་ཚད་མར་བཞག་བྱ་མ་ཡིན་པར་ཐལ། ལྷན་ཅིག་སྐྱེས་པའི་སེམས་ཆོས་ཅན། རེད་བ། གཏན་ཚིགས་ཀྱིས་མ་གྲུབ་པའི་ཕྱིར་ཟེར་ན། ཇི་ལྟ་བ་བཞིན་དུ་ཟེར་དགོས་རེད་བ། སྒྲ་རྟོག་གི་ཚུལ་ལྟ་བུ་རྟོག་ཚུལ་གྲུབ་པའི་ཚུལ་ཟེར་དགོས་རེད་བ། དེ་ནང་བཞིན་གྱི་ང་རང་ཚོས་ཟེར་ཤེས་ཀྱི་རེད་བ། དཔེར་ན། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ཇི་ལྟ་བ་བཞིན་དུ་རྗེས་དཔག་ཚད་མ་ཡང་རྟོགས་ཀྱི་མ་རེད་བ། བ་ཡ། རྟོགས་མི་ཐུབ་ཟེར་དགོས་རེད་བ། དེ་ང་རང་ཚོ་དེ་ནང་བཞིན་ལབ་ཀྱི་རེད་ད། དེ་མ་ལབ་ན་དེ་ནས་རྗེས་དཔག་ཚད་མ་ཡོད་མ་ཡོད་མེད་ཡོད་ཟེར་དུས་ཁོ་ནི་རིགས་པ་ལས་གནོད་འགྲོ་གི་རེད་བ། དེ་མ་ཡིན་ཏེ། རི་དབང་རྩེ་ནས་གང་གིས་ལྷུང་གྱུར་ན། ད་ག་རེ་ཟེར་ཐབས་ཡོད་རེད། ག་རེ་ཟེར། རི་དབང་རྩེ་ལས་འགའ་ཞིག་ལྷུང་གྱུར་ན། ལྷུང་བར་མི་འགྱུར་སྣང་ཡང་ལྷུང་བར་འགྱུར། དེ་ནི་རི་མཐོན་པོ་གཅིག་མགོ་ལ་གཅིག་གཡུག་གི་ཡིན། རྡོ་རྗེ་ཅན་ཀ་ང་ལྷུང་སང་ནས་མ་ཟག་སོང་། ང་ལྷུང་གི་མེད་ནས་སང་ནས་མ་རང་མེད་པ་ལྷུང་འགྲོ་གི་རེད་བ། དེ་ག་ནང་བཞིན་ཟེར། བླ་མའི་དྲིན་གྱིས་ཕན་པའི་ལུང་ཐོབ་ན། བླ་མའི་གི་དྲིན་བཀའ་དྲིན་གྱི་སྟེང་ནས་དེ་ནི་མན་ངག་དང་དེ་ཚོ་ལུང་ཐོབ་སོང་ན། བྲོས་པར་མི་འགྱུར་སྣང་ཡང་བྲོས་པར་འགྱུར། ང་བྲོས་ཀྱི་མེད་བསམ་ནས་རང་མེད་པར་བྲོས་འགྲོ་གི་རེད་ཟེར། བླ་མའི་བྱིན་རླབས་དེ་བླ་མའི་ཚོགས་བསགས་དེ་ཚོ་ཡག་པོ་བྱས་ན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་མ་མཐོང་རོགས་ཟེར་སྨོན་ལམ་བཏབ་ནས་མཐོང་ཡོང་གི་རེད་ཟེར་ཡོད་རེད་ད། འོ་དེ་རི་བོ་རི་དབང་རྩེ་ལས་དེ་ནི་གཅིག་ལྷུང་སོང་ནས་མ་ལྷུང་རོགས་ཟེར་བསམ་ནས་ལྷུང་ཡོང་གི་རེད་བ། དེ་ཞེས་གསུངས་པ་སྟེ། བླ་མ་དམ་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་པས་དེ་ཡི་བྱིན་རླབས་ཀྱིས། ག་ས། བྱིན་རླབས་ཀྱི་མཐུ་ལས། ད་གཟོད་ཡེ་ཤེས་ཀྱི་ཚོགས་རྫོགས་ཏེ། གནས་ལུགས་ཀྱི་དོན་ཕྱིན་ཅི་མ་ལོག་པར་རྟོགས་པར་འགྱུར་བ་སྟེ། གང་གིས་དོན་གྱི་བདེ་ཆེན་ཉིད། སྐད་ཅིག་ཉིད་ལ་སྩོལ་མཛད། སྐད་ཅིག་ཉིད་ལ་སྩོལ་མཛད་པ་ཞེས་གསུངས་པ་ལྟར་དང་། དེ་ཡང་ཚོགས་བསགས་པའི་ཡུལ་ སངས་རྒྱས་ལས་ཀྱང་བླ་མ་ཁོ་ན་བསྔགས་པ་ཅི་ཡིན་སྙམ་སོང་ན། ཚོགས་རྫོགས་པ་ལ་དེ་ནི་སངས་རྒྱས་ལ་དེ་ནི་བླ་མ་ཁོ་ན་ལྷག་དགོས་ཡ་ག་རེ་རེད་ཟེར་ན་ཟེར་གི་རེད། ལས་ངན་རོ། ལས་ངན་ཅན་དུ་ཅན་དུ་མ་ཚུགས་པའི་དུས་འདིར། ལས་ངན་ཅན་དུ་མ་ཚུགས་པའི་དུས་འདིར། སངས་རྒྱས་ཀྱི་སྐུ་དངོས་སུ་མ་མཐོང་ཞིང་། དངོས་སུ་མཐོང་ཞིང་གསུང་ཐོས་པར་མི་ནུས་པའི་ཕྱིར་རོ། དེའི་ཕྱིར་ན། བྱིན་རླབས་རྒྱུད་ལ་འཇུག་མི་འཇུག་བླ་མ་དམ་པ་རང་ཉིད་སྐལ་བ་འཚམས་པར་མི་ཡི་གཟུགས་སུ་བསྟན་ཏེ་བསོད་ནམས་ཀྱི་ཞིང་དུ་བཞུགས་ཤིང་གསུང་གི་བདུད་རྩི་བསྩལ་བ་ཉམས་སུ་བླངས་པས་རིམ་གྱིས་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་སྐྱེད་པའི་གཞིར་བྱེད་པས་ནོ། ད་དེ། ལྷག་དགོས་ཡ་ག་རེ་ཟེར་ན། སངས་རྒྱས་དངོས་སུ་མཇལ་ཡ་གི། སངས་རྒྱས་དངོས་སུ་ནི་ཆོས་ཟེར་ཡ་ཡོད་མ་རེད། ང་རང་གི་ཆོས་ཟེར་བླ་མའི་གི་ཁ་ཉམས་ལམ་ནས་དུ་བཤད་པ་རེད། དེ་བཤད་པ་ལ་ཚོགས་བསགས་སྒྲིབ་སྦྱང་བླ་མར་མཆོད་པ་དེ་ངོས་ནས་མཐར་དེ་ནི་སངས་རྒྱས་མཇལ་ཐུབ་ཀྱི་རེད། དེའི་ཆ་ནས་དེ་ནི་སངས་རྒྱས་ལས་བླ་མ་ལྷག་གི་རེད་དེ་གསུངས་རེད། མན་ངག་རེད། ད་བལྟས་ཡོད་སོང་རྡོ་རྗེ་སློབ་དཔོན་དེ་ཡང་ལྷག་ཟེར་དེ་རེད། སངས་རྒྱས་ཐམས་ཅད་ལས་བཀའ་དྲིན་ཁོ་ན་བླ་མ་ལས་ལྷག་པ་ཡིན་ཞིང་། དེ་ལ་དེ་ནི་གསོལ་བ་བཏབ་པས་བྱིན་རླབས་མྱུར་དུ་འཇུག་པའི་ཕྱིར་རོ། དེ་རྣམས་བླ་མའི་རྣལ་འབྱོར་ལ་བརྩོན་དགོས་པ་ཡིན་ནོ། གཉིས་པ་བླ་མའི་རྣལ་འབྱོར་སྒོམ་ཚུལ་དངོས་ལ། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ལས་འདི་ནི་ཕྱི་མ་ལྟར། བླ་མ་རྣལ་འབྱོར་ཐུན་མོང་དང་ཐུན་མོང་མ་ཡིན་པ་སྒོམ་ཚུལ་གཉིས་ཕྱི་མ་དེ་ཡིན། དེ་ལ་ཡང་གནས་བྲལ་ཆོས་དྲུག་ཞལ་ཤེས་གསུམ་ཞེས་པའི་བླ་མ། ཞེས་དང་པོ་བླ་མ་བསྐྱེད་པའི་ཞལ་ཤེས། བླ་མ་བསྐྱེད་པའི་ཚུལ། དང་པོ་དབང་བླང་བའི་ཞལ་ཤེས། ཞལ་ཤེས་གསུམ་ཟེར་གྱི་འདུག་ག་རེ་ཟེར། གནས་བྲལ་ཆོས་དྲུག་ཞལ་ཤེས་གསུམ། ས་སྐྱ་པ་དེ་ཞལ་ཤེས་གསུམ་ཟེར་བ། བླ་མ་བསྐྱེད་པའི་ཞལ་ཤེས། གཉིས་པ་དབང་བླང་བའི་ཞལ་ཤེས། གསུམ་པ་བླ་མ་བསྟེན་པའི་ཞལ་ཤེས་གསུངས་ཡོད། མ་བསྟེན་ཡ་དེ། བླ་མ་བསྐྱེད་པའི་ཞལ་ཤེས་གཅིག་བྱས། དེ་ནས་བླ་མ་བསྟེན་ནས་དབང་བཞི་བྱིན་རླབས་ཞུ་ཡ་ཞལ་ཤེས་བྱས་གཉིས་བྱས། དེ་བླ་མ་མ་རང་ལས་མ་བསྟེན་ནས་དེ་ལྷ་སྒོམ་ཡ་ག་ས། འཆི་བ་སྒོམ་ལམ་འཆི་སྒོམ་ཡ་ཅིག་ཡོད་ར་བ། དེ་གསུམ་པོ་དེ་ལ་ཟེར། དང་པོ། བརྒྱུད་པའི་བྱིན་རླབས་འཇུག་པ་དང་། ཆོས་བརྒྱུད་མི་ནུབ་པའི་རྟེན་འབྲེལ་དང་། བླ་མ་བརྒྱུད་པའི་བྱིན་རླབས་མྱུར་དུ་འཇུག་པ་དང་། ཆོས་ཀྱི་རྒྱུན། ཆོས་བརྒྱུད་ཀྱི་རྒྱུན་མ་ནུབ་པའི་རྟེན་འབྲེལ་དབང་གིས་བླ་མ་ཐུགས་རྗེ་ཆེ་རེ་སྒོམ་ཡ་དེ། གཅིག་ལས་གཅིག་ཡར་བརྩིས་ནས་སྒོམ་ཡ་དེ། རྟོགས་པ་གཅིག་ལྷག་ཡོད་ཕྱིར་རྟེན་འབྲེལ་རྣམ་པ། རྟོགས་པ་གི་འཇུག་སྒོ་འཇུག་སྒོ་གཅིག་ལས་ལྷག་ཕྱིར་བླ་མ་གཅིག་ལྟར་བསྒོམས་ནས་སྐྱབས་འགྲོ་ནོར་བུ་ལུགས་སུ་སྒོམ་ཡ་གཅིག་ཡོད་རེད། འཁོར་དང་ལོངས་སྤྱོད། རང་གི་འཁོར་དང་དེ་ནས་ལོངས་སྤྱོད་ཆེན་པོ་ཚེ་དང་བསོད་ནམས་རྒྱས་པ་དེ་འདྲ་འདོད་ན་ཚོགས་གསོག་ཏུ་སྒོམ། རང་གི་སྨིན་མཚམས་ཐད་ཀྱི་ནམ་མཁར་རིན་པོ་ཆེའི་ཁྲི། དབང་ཕྱུག་བརྒྱད་མཚན་པའི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པ། མཐོ་ཞིང་རྒྱ་ཆེ་བ་ཤིན་ཏུ་ཡངས་པའི་དབུས་སུ། ལྷུན་རྫོགས་པདྨ་དང་ཉི་མའི་གདན་གྱི་སྟེང་དུ་དྲིན་ཅན་རྩ་བའི་བླ་མ་དེ་ནས་སངས་རྒྱས་རྡོ་རྗེ་འཆང་། མི་ཚད། ཁྱི་ཚད་དང་། སོགས། ཕྱོགས་མདོག་སྐུ་མདོག་དང་། ཆེ་ཤོས་དང་། སྐུ་མདོག་དམར་པོ་ཕན་པའི་གཟི་འོད་འབར་བ་ཞལ་གྱི་ཞལ་གཅིག་ཞི་ཞིང་འཛུམ་པ། ཕྱག་གཉིས་རྡོ་རྗེ་འཛིན་པའི་ཆོས་རྒྱ་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ད་དེར་ད་སངས་རྒྱས་རྡོ་རྗེ་འཆང་གི་ད་ཅི་ཤོག་ན་སྐུ་མདོག་དམར་པོ་ཕྱག་ནས་རྡོ་རྗེ་འཛིན་ནས་མཆོད་པ་ད་ཅི་བྱས་པ་དེ་བྱས། རྡོ་རྗེ་སྐྱིལ་ཀྲུང་བཞུགས། རིན་པོ་ཆེའི་རྒྱན་བརྒྱད་དང་། ད་སྣ་ཚོགས་ཀྱི་སྟོད་གཡོགས་དང་སྨད་གཡོགས་ལྷབ་ལྷུབ་ཏུ་གསོལ་བ། དེ་ཡི་གདན་ཐད་ར་བ་སེང་ཁྲི་སྟེང་ན་གཡས་སྐོར་གྱིས་དམག་སྒོ་མར་བྱས་ནས་པདྨ་དང་ཟླ་བའི་སྒོ་ཁ་བྱས་ནས་གཡས་སྐོར་གྱིས་སྒོ་ཁ་བྱས། ཉི་མའི་གདན་པདྨ་དང་ཉི་མའི་གདན་རེ་རེ་གསལ་བཏབ་ནས་དེའི་གདན་དང་། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་མངོན་རྟོགས་ལྟར་དང་། དེ་ནས་དེ་ནས་གཡས་སྐོར་གྱིས། དེའི་གདན་དུ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། དེ་ནས་གཡས་སྐོར་དང་དེ་ནས། འདི་ལ་རིགས་རྒྱུད་མི་མཛད་པས། རིགས་རྒྱུད་མི་མཛད་པ་ལ་དཔེར་ན་ནཱ་རོ་པ། ཕལ་ཆེར་ནཱ་རོ་པ་ན་རིགས་རྒྱུད་དེ་ཏེ་ལོ་པ་དང་དེ་རྒྱལ་བ་རྡོར་འཆང་ལ་གཏུགས་པ་ར། དེ་རིགས་རྒྱུད་དུ་མ་མཛད། མི་མཛད་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ནཱ་རོ་པ་གི་མན་ངག་ཞུ་ས་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་དངོས་སུ་ཞུ་བ་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ཞུ་བ་ཡིན་ན་ད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ནས་ནཱ་རོ་པ་དེ་ནས་བྷ་དནྟ་པ་དེ་རེད། རྒྱལ་བ་རྡོར་འཆང་དེ་ཞུ་ཡོད་མ་རེད་བ། དེ་ཀ་ས་རྣམ་པ་ཅན་ཞིག་རིགས་རྒྱུད་དེ་བ་དེ། སྐུ་མཆེད་ཀླུ་ལྕགས་ཞི་རབ་རྩེ། མེ་ཆུ་ལོ་ཙཱ་བ་བློ་གྲོས་གྲགས་ནས་རིམ་པ་ལྟར། ས་ཆེན་སྐྱེས་ནས་ས་པཎ་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ། འགྲོ་མགོན་ཞི་བྱེད་འཕགས་པ། བྱང་སྐྱབས་མཆོག་དཔལ་བ། ནགས་ཚལ་བྲག་ཕུག་པ་བསོད་ནམས་དཔལ་བ། བླ་མ་དམ་པ་བསོད་ནམས་རྒྱལ་མཚན། ཡར་ལུང་པ་སེང་གེ་རྒྱལ་མཚན། བསོད་ནམས་རྒྱལ་བ་ཆོས་དབྱངས། འཇམ་དབྱངས་ནམ་མཁའི་མཚན། བདག་ཆེན་རྡོ་རྗེ་འཆང་བློ་གྲོས་རྒྱལ་མཚན། རྡོ་རིང་སྐྱེས་འབངས་ཆོས་ཀྱི་ཉི་མ། ཚལ་པ་ཆོས་རྗེ་བློ་གསལ་རྒྱ་མཚོ། འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་འདན་མ་ལྷག་བསམ་རྒྱལ་མཚན། ཁྱབ་བདག་སྟག་ཕུ་དབང་ཕྱུག་རབ་བརྟན། བཀའ་འགྱུར་བ་མགོན་པོ་བསོད་ནམས་མཆོག་ལྡན། མཁྱེན་རབ་ཆོས་རྗེ་བསྟན་འཛིན་བཟང་པོ། དམར་ཆེན་ཀུན་དགའ་ལྷུན་གྲུབ། གཉན་གསར་པ་ངག་དབང་ཀུན་དགའ། ཀུན་དགའ་ལེགས་པའི་འབྱུང་གནས། ས་སྐྱ་བདག་ཆེན་ཀུན། དཔལ་མགོན་ཀླུ་སྒྲུབ། ཆོས་ཀྱི་རྟོག་གེ་པ་ཐང་ག་ཟིན་ཏེ། ཁས་བླངས་ཐུན་མོང་བ་དང་། ཟབ་ཆོས་ཐུན་མོང་མ་ཡིན་པའི་བརྒྱུད་པ་བླ་མ་རྣམས་དང་། དཔའ་བོ་རྡོ་རྗེ་ཆོས། སྐུ་མདོག་དམར་པོ་པ། བླ་མ་དེ་ཚོ་གང་ག་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ངོ་བོ་ཅི་ན་ཅི་ཡིན་པ་དང་དཔའ་བོ་རྡོ་རྗེ་ཆོས་དཔལ་འབྲོག་མ་རུ་ཆོས་ཀྱི་ཨེ་འདོད་པ་བདུད་རྩིས་གང་བ་ཐུགས་ཀར་བསྣམས་པ། ཐུན་མོང་ཡིན་ནོ་ཁ་ཁྲ་ག་བསྣམས་པ། དར་དང་རིན་པོ་ཆེ་རྒྱན་གྱིས་བརྒྱན་པ། གསེར་དང་བཀྲ་ཤིས་དང་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་དེ་ནི་ཞལ། ཕྱི་བསྟན་དང་ནང་བསྟན། ཕྱི་བསྟན་དང་ནང་བསྟན་གཉིས་ཡོད་རེད། དེ་ཡིན་ན་གང་འདིར་བྱས་པ་འདི་རང་ལས་ཁ་བསྟན་ནས་འདི་གི་ཕྱི་ནང་གི་སྟེང་འོག་བར་གསུམ་ན་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་གནོད་སྦྱིན་ནོར་ལྷ་དང་བཅས་སྐྱབས་བདག་ཐམས་ཅད་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་བཞུགས་པར་བསམ་མོ། ཚོགས་ཞིང་དེ་ཐམས་ཅད་ཀྱི་སྤྱི་བོར་དབང་བསྐུར་བ་འདྲ་བ་མ་ཐུབ་དབང་ངེས་པ་ཞེས་རེ་གསལ་ཏོ། དེ་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་རྩ་བའི་བླ་མ་སྤྱན་དྲངས་པའི་ཚོགས་ཞིང་གཙོ་བོར་བསྟེན། བརྒྱུད་པའི་བླ་མ་རྣམས་དང་རང་ལ་ཆོས་འབྲེལ་ཡོད་པའི་བླ་མ་རྣམས་ཀྱང་ཐུགས་དང་སྐྱབས་གནས་སྐྱབས་འགྲོ་མ་ལུས་པར་གྱུར། བརྒྱུད་པའི་བླ་མ་རྣམས་རེ་རེ་ནས་སྐྱབས་འགྲོ་ཡང་སྐྱབས་གནས་ཆ་ཚང་རེ་བསྟེན་ཞིང་ཡིད་ཁུལ་དུ་བྱ། དེ་ནས་ཕྱག་འཚལ་བ་ནི་ད་ལྟ་བླ་མ་ཐམས་ཅད་སྤྱན་དྲངས་ནས་དེ་ནས་ཐམས་ཅད་སྐྱབས་སོང་སྐྱབས་འགྲོ་གི་ངོ་བོར་གྱུར་སོང་ཙང་དེ་ནས་བདག་དབང་དབང་ཟེར་མ་བསྟེན། ད་ཕྱག་འཚལ་བ་ནི་རང་གི་ལུས་ཞི་དུལ་དྲང་བ་ན་གནས་པའི་དངོས་སུ་གུས་པས་ཕྱག་འཚལ། ངག་དལ་བུས་བརྗོད། གུས་པས་གསོལ་འདེབས་རྩེ་གཅིག་ཏུ་འདེབས་བཞིན་པར། གང་གིས་དེ་གི་ཞབས་ཞུ་བྱེད། སངས་རྒྱས་རྡོ་རྗེ་འཆང་ལ་གསོལ་བ་འདེབས་སོ། བདག་གིས་བྱིན་གྱིས་བརླབ་ཏུ་ཞེས། རྡོ་རྗེ་རྣལ་འབྱོར་མའི་གཏེར་ཆེན་ནཱ་རོ་ཏ་པ། བལ་པོ་སངས་རྒྱས་སྐུ་ཚེ་དུས་རབས་10། མེ་ཏོག་ལོ་ཙཱ་བ་བློ་གྲོས་གྲགས། རྗེ་བཙུན་ས་སྐྱ་ཆེན་པོ་ཀུན་དགའ་རྒྱལ་མཚན། ལྷ་དཔལ་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ཆོས་ཀྱི་ས་སྐྱ་པཎ་ཆེན་དར་འབྱུང་མཁན་ཆོས་རྒྱལ་འཕགས་པ། བྱང་སྐྱབས་མཆོག་དཔལ་དང་གྲུབ་ཆེན་སྟག་ཕུ་བ། བྲག་ཕུག་པ་ཆོས་རྗེ་བསོད་ནམས་རྒྱལ་མཚན། ཡ་མ་པ་སེང་གེ་རྒྱལ་མཚན། མཁན་ཆེན་བསོད་ནམས་རྒྱལ་མཚན། རྒྱལ་མཚན་རྒྱལ་བ་ཆོས་དབྱངས། ཡབ་རྗེ་འཇམ་དབྱངས། འཇམ་དབྱངས་ནམ་མཁའ་རྒྱལ་མཚན། བདག་ཆེན་རྡོ་རྗེ་འཆང་བློ་གྲོས་རྒྱལ་མཚན། རྗེ་བཙུན་རྡོ་རི་བ་སྐལ་བཟང་ཆོས་ཀྱི་ཉི་མ། རྗེ་རྡོ་རྗེ་འཆང་དབང་བློ་གསལ་རྒྱ་མཚོ། བློ་གསལ་རྒྱ་མཚོ། གྲགས་པ་རྒྱལ་མཚན་དཔལ་བཟང་པོ་ལ། འཇམ་དབྱངས་མཁྱེན་བརྩེའི་དབང་ཕྱུག་བསྟན་པའི་རྒྱལ་མཚན་དཔལ་བཟང་པོ་ལ། མཁན་ཆེན་ལྷ་སྲུང་རྒྱལ་མཚན། རྡོ་རྗེ་འཆང་དབང་ཕྱུག་དབང་ཕྱུག་རབ་བརྟན། བཀའ་འགྱུར་བ་མགོན་པོ་བསོད་ནམས་མཆོག་ལྡན། རྡོ་རྗེ་འཆང་རིན་ཆེན་བསོད་ནམས་ལྷུན་གྲུབ། མཁྱེན་རབ་བྱམས་པ་ངག་དབང་ལྷུན་གྲུབ། རྨ་ཆེན་རྡོ་རྗེ་འཆང་ཀུན་དགའ་ལྷུན་གྲུབ། གནས་གསར་པ་གནས་གསར་པ་ངག་དབང་ཀུན་དགའ། ངག་དབང་ཀུན་དགའ་ལེགས་པའི་འབྱུང་གནས། བདག་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ། བློ་གྲོས་སངས་རྒྱས་བསྟན་པའི་རྒྱལ་མཚན། རིགས་ཅན་ཁྱབ་བདག་དགོས་འདོད་བཀྲ་ཤིས་དཔལ་འབྱོར་ལ། དེ་བཞིན་རྩ་བའི་བླ་མ་ལ། གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་རློབས་ཞེས་རེ་རེ་ནས་གསོལ་བ་བརྗོད་པའམ། འདི་ནི་རེ་རེ་ཁ་ན་གསོལ་བ་ནི་བླ་མ་རེ་རེ་ཁ་ན་གསོལ་བ་འདེབས་ནས་རྒྱས་བཤད་བྱས་པ་རེད། དེས་ན་དེ་ལྟ་བུ་ན་བརྒྱུད་པར་བཅས་པའི་བླ་མ་དཔལ་ལྡན་བླ་མ་དམ་པ་རྣམས་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་དེ་རེད། ད་རེ་རེ་ཁ་ན་ལ་ཐུག་མ་རག་འོང་རང་ཚོ། རྒྱལ་བ་རྒྱ་མཚོ་ཟེར་འདས་ནས་དེ་དུས་སོང་དེ་ནས་ངོ་བླ་མ་རེ་རེ་ནས་གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་རེད། དེ་མ་གཏོགས་རྗེ་བཙུན་རྩ་བའི་བླ་མ་དེ་ནི་ནཱ་རོ་ཏ་པ་ཞིག་ལ་གསོལ་བ་འདེབས། བདག་གི་རྒྱུད་བྱིན་གྱིས་བརླབ། རྗེ་བཙུན་རྩ་བའི་བླ་མ་ཚོ་ས་སྐྱ་དེ་གའི་སྤྱི་ལ་གསོལ་བ་འདེབས། བདག་བྱིན་གྱིས་བརླབ་ཟེར་རིགས་དང་ལྡན་ཤོག་ཟེར་གྱི་རེད། དེ་ང་ཚོ་ལྡན་ཐུབ་ཀྱི་མ་རེད་བ། ད་དེ་ན་དུས་གསུམ་སངས་རྒྱས་ཚང་མ་ལྡན་བཞག་འདུག་བརྗོད་ཀྱང་རུང་གསུངས། ཡང་ན་རྒྱལ་བ་རྒྱ་མཚོ་ཟེར་བ་དེ་བླ་བརྒྱུད་དེ་ལྡན། བླ་བརྒྱུད་ལྡན་གྱི་ཡོད་རེད། དེ་ནི་ཁ་སྐོང་ན་བྱས་པ་བསྟན་ཀྱང་རུང་། དེ་ནས་ཆགས་ཞེན་མེད་པར་དེ་ནི་འཇོག་པ་ནི། སྐྱབས་ཡུལ་རྣམས་ལ་ཀྱི་མདུན་དེར་རང་གི་གཅེས་ཤིང་ཕངས་པའི་ནོར་རྫས་གང་ཡོད་ཚོང་མཐུན་པོ་ན་བཀོག་ནང་བཞིན། ད་ང་ཚོ་ཚོང་སྤྲང་གི་གང་ག་བཀོག་རོགས། ད་རང་གི་ཅ་ལག་གང་ག་ཡོད་ཡོད་ནས་སྤོང་བྱ་བླ་མ་རེ་ཕུལ། ད་དེ་ནི་བ་དེ་ཟེར་གི་རེད། ཕུལ་སོང་ལ། གསོལ་བ་བཏབ་ནས་དེ་རྣམས་དང་ཧ་ལས་ཁ་དོག་དབྱིབས་འདི་བཟང་བ་བཟང་ཞིང་ཕུན་སུམ་ཚོགས་པ་རེད་ཟེར་སོང་། འོ་དེ་ཚོ་ཐམས་ཅད་ལོངས་སྤྱོད་ལ་འཛད་པ་མེད་པར་རང་བཞིན་དུ་བསམས་ནས་དེ་པ་ཟད་རྒྱུ་མེད་པར་རང་དུས་གསུམ་སེམས་ཐམས་ཅད་ངོ་བླ་མ་རིན་པོ་ཆེ་གིས་བདག་གི་ནོར་རྫས་ཀྱི་དངོས་པོ་ཐམས་ཅད་འབུལ་བར་བགྱིའོ། བདག་འཛིན་ཆགས་སྡང་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས། རང་གིས་བདག་ཏུ་བཟུང་བ་མ་བཟུང་བའི་ལོངས་སྤྱོད་ཐམས་ཅད་བླ་མ་ལ་ཕངས་པ་མེད་པར་འབུལ་ནས་བླ་མ་དགྱེས་པས་རང་གི་བདག་གིར་བགྱིས་ནས་ཚེ་ནོར་དང་རང་གྲོལ་དུ་སོང་བར་བསམ། ཡང་རང་གི་འདྲེ་དང་སྡང་བར་བྱེད་པའི་རྫས་ཞེས་པ་རེད། གནོད་འདྲེ་དགྲ་བགེགས་ཚོགས་ཐམས་ཅད་ཕུལ་ནས་བླ་མས་མཁྱེན་ནས་འབུལ་ཏེ་བདག་གི་དགྲ་ཐམས་ཅད་འབུལ་བ་བཞེས་སུ་གསོལ། བདག་ཞེ་སྡང་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ཡང་ཡང་ཞེས་ཕུལ་བས་ནས་ཞེ་སྡང་རང་སར་གྲོལ་བར་བསམ། དེ་ཡང་རང་གི་ཕ་མ་གཉེན་ཉེ་ཞིག་ཏུ་ཐམས་ཅད་ལ་གསལ་བཏབ་ནས་གང་ལྟར་བདག་གི་ཞེས་པར་འདོད་ནས་བདག་འདོད་ཐད་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས་བླ་མ་དགྱེས་ཏེ་ཆགས་ཞེན་ཡུལ་མེད་པར་བསམ། ཡང་རང་གི་མདུན་དུ་ བར་མའི་སེམས་ཅན་ཐམས་ཅད་ཕུལ་ནས་དེ་ནས་ཡང་མི་ཟད་པ་རྣམས་ཕུལ་ནས་གང་ལྟར་བདག་གིར་མཛད་པའི་སེམས་ཅན་ཐམས་ཅད་འབུལ་བར་བསམས་ནས་བདག་གི་གཏི་མུག་སྦྱང་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ཕུལ་བས། བདག་གིས་བདག་གིར་མཛད་དེ་གཏི་མུག་ལས་གྲོལ་བར་བསམ། དེ་ནས་མཆོད་པ་ལ་ཕྱི་མཆོད་ནང་མཆོད་གསང་མཆོད་དེ་ཁོ་ན་ནས་མཆོད་པ་ཀུ་ཙི་ལིའི་མཆོད་པ་འབུལ་བ་མཎྜལ་འབུལ་བ་སྟེ་དྲུག་ལས་དང་པོ་ཕྱི་མཆོད་ལ་ཡང་རྒྱས་པར་ན་ནས་ཤོས་རི་མོ་16། ནས་ཤོས་ཟེར་མཁན་ནི་ཨ་ཀམ་པ་ནི་ཚེ་ནི་ནས་ཤོས་དེ་རེད་བ། རི་མོ་16། རྒྱལ་སྲིད་སྣ་བདུན། འདོད་ཡོན་ལྔ་དེ་བཞི་ཕུལ། དང་པོ་ནས་ཤོས་ནི་རང་སྐད་ཅིག་མ་རྣལ་འབྱོར་མ་གསལ་བའི་ཐུགས་ཀ་ནས་མཆོད་པའི་ལྷ་མོ་རྣལ་འབྱོར་མའི་མཛེས་ཤིང་ཡིད་དུ་འོང་བ་རྒྱན་གྱིས་སྤྲས་པའི་མཐིང་པའི་བླ་འདུལ་བའི་གར་བདེ་བ་ཤ་སྟག་ཏུ་སྤྲུལ་ཏེ། དུས་གསུམ་གྱི་གཞི་རྩ་ཐམས་ཅད་དང་། དེར་མ་ཟད་མི་དགེ་བའི་ལས་འབྲས་བག་ཆགས་དང་བཅས་པ་ཐམས་ཅད་ཀྱང་མཆོད་པའི་རྫས་བཟང་ངན་གྱ་ནོམ་པ་ཀུན་ཏུ་བཟང་པོའི་རྣམ་ཐར་ལས་འབྱུང་བ་ལྟ་བུར་སྦྱར་བ་དང་། ང་རང་ཚོ་པའི་མི་དགེ་བ་དང་སྡུག་བསྔལ་དང་ནད་དང་དེ་ཚོ་གང་ག་ཡང་མཆོད་པའི་རྫས་སུ་བྱས་ནས་ཕུལ་ནས་བླ་མ་ལ་ཕུལ་དགོས་ཡོད་ཟེར་ཡོད་རེད། བཟང་ཡང་མེད་པར་སྦྱར་ནས། དེ་ཡང་ལྷ་མོ་རྣམས་ཕྱག་ཏུ་དུང་ཕོར་གྱི་སྣོད་དང་ཡན་ལག་བརྒྱད་ལྡན་གྱི་ཆུ་ལ་སྤོས་བཟང་པོ་བཏབ་པས་གང་བའི་མཆོད་ཡོན། རིན་པོ་ཆེའི་སྣོད་བཟང་པོ་ལ་ཞལ་བསིལ་གྱི་ཆུ་གཙང་མ་དྲི་མ་མེད་པ། མེ་ཏོག་གི་སིལ་མ་དང་ཕྲེང་བ་སྤེལ་བའི་རྒྱན་མ་རྙིང་པ། ནག་པོའི་སྤོས་སྣོད་བཟང་པོ་ལ་ཙན་དན་ཨ་ཀ་ར་དང་། བདུག་སྤོས་དར་གོས་ལ་སོགས་པ་རིགས་དང་ཤེལ་དམར་བྱས་པའི་བདུག་སྤོས་སྤྲིན་སྔོན་པོ་ལང་ལོང་དུ་གཡོ་བ། རིན་ཆེན་ཕྲ་ཚོགས་ཀྱིས་སྤྲས་པའི་གསེར་གྱི་སྣོད་དུ་འབྲུ་མར་ཏིལ་མར་སོགས་ཀྱི་སྣང་གསལ་རབ་ཏུ་འབར་བ། ཤེལ་དཀར་གྱི་སྣོད་དུ་ཆུ་གཙང་མ་དྲི་ཆབ་ན་ག་བུར་ལ་ལྷ་སྲིད་ལ་སོགས་པ་སྦགས་པའི་དྲི་ཞུགས་པའི་རིན་པོ་ཆེའི་སྣོད་དུ་བསྣམས་པའི་རོ་བརྒྱ་ལྡན་པའི་ཞལ་ཟས་སྣ་ཚོགས། པི་ཝང་། གླིང་བུ། ཕན་ཐོགས་སོགས་གདུགས་དང་། རྒྱུས་དང་སྦུབས་ལས་བྱུང་བའི། རྒྱུས་ཟེར་དེ་རེད། རྒྱུས་པ་རེད། སྦུབས་སུ་སྦུབས་དང་ཡར་དེ་ཚོ་རོལ་མོ་དབྱངས་སྙན་གྱིས། ཟིན་དེར་སུ་ཕུལ་བར་བསམ་ལ། འོ་དེ་སྟོང་གསུམ་ལྡིང་བ་ཞེས་སོགས་ཀྱི་སྔགས་དང་ཕྱག་རྒྱས་མཆོད་དེ། མཐར་ལྷ་མོ་རྣམས་རང་གི་དུ་བ་རླུང་སེམས་དབུ་མར་འདུ་བའི་རྟེན་འབྲེལ་ཡོད། ཕ་ཆུའི་ཚུལ་དུ་ཡང་རླུང་སེམས་དབུ་མ་ལ་འདུ་བའི་རྟེན་འབྲེལ། གཉིས་པ་རི་མོ་16་ནི་མངོན་རྟོགས་ལྟར་སྣོད་ཀ་ནས་སྤྲོས་ཏེ་མཆོད་པ་ཕུལ། རྡོ་རྗེ་ལྷ་མོ་པི་ཝང་ཞེས་པ་སོགས་སྔགས་རྒྱས་བཅས་ཏེ་ཕུལ་ཞིང་། ཉེ་འཁོར་དུ། གསུམ་པ་རྒྱལ་སྲིད་སྣ་བདུན་འབུལ་བ་ནི། ཡང་རང་གི་ཉེ་འཁོར་ནས་དེ་ནི་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་བཅས་པ་ཕུལ། ཕུལ་བ་དང་། དགོས་འདོད་འཇོ་བའི་ནོར་བུ། ཡིད་དུ་འོང་བའི་རྩེད་མོ། བློ་གྲོས་དང་ལྡན་པའི་བློན་པོ། ཐལ་ཆེན་རྟ་གླང་པོ་ཆེ། རླུང་ཤུགས་རྟ་འཆང་བའི་རྟ་མཆོག་ནོར་གྱི་དབང་ཕྱུག་ཁྱིམ་བདག་དགྲ་བགེགས་འཇོམས་པའི་དམག་དཔོན་ཏེ་མཆོད་པ་ཕུལ། འཛམ་བུ་མཚོ་ཡི་གསེར་ལས་ཞེས་སོགས། སྐྱབས་ཆེན་བླ་མའི་གསུང་ལྟར། སྔགས་རྒྱས་འབུལ། ཆོས་ཀྱི་རྒྱལ་སྲིད་བརྟན་པའི་ཆེད། མ་བསྡུ་བར་བཞག་བཞི་པ། འདོད་ཡོན་ནི་སྣོད་ཀ་ནས་སྤྲོས་པའི་ལྷ་མོ་རྣམས་ཀྱི་གཟུགས་མེ་ལོང་མར་ཐོགས་སྦྲང་རྩི། སྒྲ་ཡི་ལྷ་མོ། ལྷ་མོ། བརྗོད་མ་ཐོགས་པ། དྲི་ཡི་ལྷ་མོ་སེར་པོ་དུང་ཆོས་སྤོས་ལྡན། རོ་ཡི་ལྷ་མོ་དམར་མོ་ཞལ་ཟས། རེག་བྱ་ལྷ་མོ་ལྗང་ཁུ། ལྷ་ཡི་ན་བཟའ་མཛེས་ཤིང་ཡིད་དུ་འོང་བ་རྣམས་ཀྱང་མཆོད། ཁ་དོག་དབྱིབས་ལེགས་སོགས་བརྗོད་ཅིང་སྔགས་རྒྱས་འབུལ། ཁ་དོག་དབྱིབས་ལེགས་ཟེར་དང་། མཐར་འདོད་ཡོན་ལྷ་མོ་བླ་མ་དབང་པོའི་སྒོ་སོ་སོ་ལ་ཐིམ་པས་ཐུགས་རྒྱུད་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཁྱད་པར་ཅན་སྐྱེས་པར་མཚོན། དབང་ཤེས་ལྔ་དག་པའི་རྟེན་འབྲེལ་ཡོད་པར་གསུངས། གཉིས་པ་ནང་མཆོད་ནི་རང་གི་མདུན་གྱི་ཀ་པཱ་ལ་མཆོད་པའི་དམིགས་ཏེ་ཨོཾ་ཨོཾ་ཞེས་བརྗོད་ཅིང་། ལག་མཐིལ་གཡས་བསྟན་ཏེ། ཐ་མལ་གྱི་སྣང་ཞེན་ཐམས་ཅད་སྟོང་པར་སྦྱངས། ད་འདིར་འདི་བཞིན་ཨོཾ་ཟེར་ཟེར་ཏེ། འདི་གོ་བྱ་ར་བ་ཨོཾ་ཟེར་ཏེ་ལག་པ་མཐིལ་བསྟན་ནས་སྣང་ཞེན་ཐམས་ཅད་སྟོང་པ་བར་སྦྱངས། དེ་ནས་ཨ་བསྟན་པས་བདུད་རྩི་བསྐྱེད། ཨ་ཟེར་ཏེ་ལག་པ་གཡོན་དུ་ཨ་ཟེར་ལག་མཐིལ་བསྟན་ནས་གཡས་པ་བསྟན་ནས་མི་མགོ་སྒྱེད་པུ་གསུམ་ཡོང་། དེའི་སྟེང་དུ་དེ་ནས་ཧཱུྃ་བསྟན་ནས་དེ་ནས་ལག་པ་གཉིས་ཀ་མར་ཁ་སྦུབ། འོག་ཏུ་དེ་ནས་ག་ས་གོང་དུ་ཧ་ནང་བཻ་ར་ཤ་ཝང་བདུད་རྩི་ལྔ་སྔོན་ལ་བཤད་པའི་ཤ་ཝང་བདུད་རྩི་ལྔ་བདུད་རྩི་ཞེས་གསུངས་སོང་། ཧ་ཧོ་རི་ཟེར་བྱིན་གྱིས་བརླབས། ཧ་ཅང་བྱ་ཁྱུང་གི་བྱ་བྱེད་ཟེར་ནི། ཧ་ཧོ་རི་ཟེར་ནི་རེད་ཅང་བྱ་ཁྱུང་བྱ་བྱ་ཨོ་ཡ། དེ་བྱས། འོ་དེ་བྱས་ནས་དེ་ནས་ཐོད་པའི་འོག་ནས་ཡེ་ཤེས་ཀྱི་རླུང་དང་ནང་མཆོད་ནང་བཞིན་ཞེས་ཁུར་ནས་ཨོཾ་ཨཱཿཧཱུྃ་ཧ་ཧོ་རི་ཟེར་བྱིན་གྱིས་བརླབས་བཞག་ནས་ནང་མཆོད་བྱིན་རླབས་མ་བྱས་ནའང་དེ་གི་ཁུར་ཆོག་གི་རེད། སྟེང་དུ་ཡོན་ཏན་གསུམ་དཀར་དམར་མཐིང་གསུམ་བརྩེགས་པའི་ལ་བརྟེན་ནས། འོད་འཕྲོས་ཤིང་དྲི་ཆེན་ཕྱིན་ཅིང་སྐུ་གསུང་ཐུགས་ཀྱི་ཡེ་ཤེས་ཀྱི་བདུད་རྩི་བཀུག་སྟེ་ཡི་གེ་གསུམ་ལ་ཐིམ། ཧཱུྃ་ཐོད་པའི་ནང་དུ་ལྷུང་ཞིང་གཞལ་ཡས་ཁ་དོག་དྲི་རོའི་ཉེས་པ་ཐམས་ཅད་བྱང་། ཨཱཿ་ལྷུང་སྟེ་ཡེ་ཤེས་བདུད་རྩི་ཤར། ཨོཾ་ལྷུང་སྟེ་གཞལ་ཡས་མི་མཛད་པའི་རྒྱ་ཆེ་བོ་སྤེལ་བར་བསམ་ལས་འབྲུ་གསུམ་བརྒྱ་རྩ་ སོང་རྗེས་སླར་ཡང་རང་གི་སྙིང་ག་ནས་རྣལ་འབྱོར་མ་དཔག་ཏུ་མེད་པ་སྤྲུལ་ཏེ་ཕྱག་གི་ཐོད་པ་ལས་བདུད་རྩི་བཏུས་ཏེ་ལྟ་བརྒྱུད་བླ་མ་རྣམས་ལ་སོ་སོར་ཕུལ་ནས་སོ་སོར་མཚན་མཐར་དེ་ནས་ཨོཾ་ཨཱཿཧཱུྃ་ཟེར་བཏབ་འདྲ་ལྟར་ཕུལ་ཤོག་ཟེར། ནང་མཆོད་མཐེབ་སྲིན་གྱིས་གཏོར་ཏེ་ཕུལ་བའམ། རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་དེ་ཕུལ་ཞིང་འབུལ་ཞིང་འབུལ་བ་པོ་རྣམས་རང་ལ་བསྡུ། སྟོང་པ་གསང་མཆོད་ནི་རང་ལྷར་གསལ་བའི་སྙིང་ག་ནས་རྣལ་འབྱོར་མ་རྒྱན་སྤངས་པ་རྩ་བརྒྱུད་ཀྱི་བླ་མའི་གྲངས་དང་མཉམ་པར་སྤྲུལ་ཏེ། སྙན་པའི་གླུ་དབྱངས་མཛེས་པའི་གར་ཐིག་གིས་མཐར་བླ་མ་རྣམས་དང་སྙོམས་པར་ཞུགས། ཟག་མེད་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་ཉམས་སུ་མྱོང་བར་བསམ་ཟེར་ཏེ། བླ་མ་རྣམས་ལ་དེ་ནས་འཇུག་ལྡོག་ཡོང་བ་ལམ་སེང་དཔལ་ལྡན་ཡོང་ཕུལ། དེ་ནས་སྙོམས་པར་ཞུགས་ཏེ་ལྷན་སྐྱེས་བདེ་བ་སྐྱེས་སོང་དང་། ལྷན་སྐྱེས་བདེ་བ་དེ་དཔལ་གཏོར་སོགས་སྔགས་དང་བཅས་པ་བརྗོད་ཅིང་ཆུ་རྒྱ་མཐར་ཆུ་རྒྱ་བྱས་ནས་སེམས་ཁུར་གཏོགས། སྐབས་འདིར་རང་རྒྱུད་ལ་རྗེས་ཆགས་མི་སྐྱེད་ཀྱང་། མཆོད་ཡུལ་ལ་བདེ་བ་ཆེན་པོས་རོལ་པའི་དམིགས་པ་བརྟན་པའི་ཆེད་དུ་ཡིན་ཞིང་། ཟེར་བ་དེ། རང་རྒྱུད་ལ་དེ་ནི་རང་རྒྱུད་བསམ་པ་བཏང་མ་བཏང་ནས་འགྲིག་གི་རེད། བླ་མ་ཚོ་དེ་སྙོམས་པར་ཞུགས་པའི་ག་ས་རྗེས་ཆགས་ཀྱི་བདེ་བ་སྐྱེས་སོང་བསམ་པ་བཏང་འགྲིག་གི་རེད་ཟེར། མཐར་སྤྲུལ་པའི་རིག་མ་རྣམས་ཀྱང་སློབ་མ་རྣལ་འབྱོར་མ་ལ་བསྡུའོ་ཟེར། བཞི་པ་དེ་ཁོ་ན་ཉིད་མཆོད་པ་ནི་མཆོད་ཡུལ་ཚོགས་ཞིང་། མཆོད་བཤམས་རང་ཉིད། མཆོད་བྱེད་རང་ཉིད། མཆོད་བཤམས་དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་རྫས་ཐམས་ཅད་བློས་ཕར་བཏགས་པ་ཙམ་མ་གཏོགས་རང་ངོས་རང་བཞིན་གྱིས་གྲུབ་པ་སྟོང་པའི་ལྟ་ཐོག་ཏུ་བཞག་འོ་དེ་རང་ཡོད་མ་རེད། ཁོ་ཚོ་བྱས་ནས་དེ་ནི་མཆོད་བཤམས་རང་བཞིན་གྱིས་ན་མཆོད་ཡུལ་དབྱེར་མེད་མི་འབྱུང་མི་འབྱུང་ནས་དེ་ན་ཟ་འདྲེ་གསུམ་གྱི་ཆ་ལ་འབུལ་ཟེར་བ་པ་ཐིག་པ་དེ་རེད་སོང་ང་། ད་ལྔ་པ་སྐུ་གསུམ་ལས་མཆོད་པ་དེ་ག་བཞག་ག་ས་དེ་རེད། མི་ཚོའི་སྒོ་ནས་དེ་འདྲ་ཚར་ཡོད། ད་འདི་ཡན་ཆད་ནམ་མཁའ་དང་ཅན་ནི་མི་བའི་ཤེས་བྱ་རང་མ་ནི་དེ་གང་ཁྱོད་ཀྱི་སྒོ་བཞིའི་རྗེས་རྟག་པ་དང་བཅས་པའི་ཚེ་ནི་ཡོངས་སུ་རྫོགས་པའི་དབུས་སུ། ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་སྟེང་དུ་རིན་པོ་ཆེའི་ཁྲི་ཕུན་ཚོགས་པད་མ་ལ་གདན་གྱི་སྟེང་དུ་རྩ་བའི་བླ་མ་དེ་ནི་སངས་རྒྱས་རྡོ་རྗེ་འཆང་གི་རྣམ་པ་ཅན། སངས་རྒྱས་རྡོ་རྗེ་འཆང་ཡིན་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་ཐུགས་ཀར་ནས་འཛིན་པ། དབུ་སྐྲ་རལ་པའི་ཐོར་ཚུགས་ཀྱིས་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞོན་ནུ་ལང་ཚོས་སྟོད་དུ་ལེན་པའི་ལང་ཚོས་ཀྱིས་ཏོག་དང་རིན་པོ་དང་རིན་པོ་ཆེ་རྒྱན་གྱིས་སྤྲས་པ། དེ་ཡི་མདུན་ནས་བརྩམས་ཏེ་གཡས་སྐོར་དུ་སངས་རྒྱས་རྡོ་རྗེ་འཆང་ནས་རྩ་བའི་བླ་མའི་བར་གྱི་བརྒྱུད་པའི་བླ་མ་ཐམས་ཅད་དཔའ་བོ་རྡོ་རྗེ་འཆང་གི་རྣམ་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། གཡས་པས་སྡིགས་མཛུབ་སྒྲ་སྒྲོགས་པའི་འབྲུག་དམར་འཕྱར་བ། གཡོན་པས་བདུད་རྩིས་གང་བའི་ཐོད་པ་ཐུགས་ཀར་འཛིན་པ། ཁྲོ་མོའི་ནང་ཁོ་ནར་ཁ་ནང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་རོལ་པའི་རྒྱན་གྱིས་བརྒྱན། གཞོན་ནུ་ལང་ཚོ་དར་ལ་བབ་པ་སྟོན་ཀ་ཐམས་ཅད་སྤྱན་རས་དབང་འདྲེན་པ། ཐུགས་ཀར་ཧཱུྃ་གི་ཐུགས་ཀར་ཧཱུྃ་ལས་འོད་ཟེར་རང་བཞིན་གནས་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བ། བླ་མ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་ཆོས་སྐྱོང་སྲུང་མ་དང་བཅས་པ་སྤྱན་དྲངས། རང་ཧཱུྃ་མ་ཧཱུྃ་ཟེར་རེ་རེ་ནས་བཏོན་ནས་སྐད་འདི་ཀྱི་ངོ་བོར་གྱུར་སོང་ཟེར། ད་བསམ། དེ་ནས་ཐལ་མོ་སྦྱར་གང་གིས་བྱིན་གྱིས་བརླབས་ཤིང་སྐད་ཅིག་ཉིད་བླ་མར་བཞུགས་པ་བདུད་རྩི་ཡང་དཔལ་དུ་འདུད། མཚན་ཉིད་སྦྱར་བའི་སྒོ་ནས་ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ། ཞེས་བྱ། རང་གིས་དེ་ནས་ཕྱག་འཚལ་ནས་མཆོད་པ་རང་གི་སྙིང་ག་ལ་སྤྲུལ་པའི་མཆོད་པ་ལྷ་མོ་རྣམས་ཀྱིས་མཆོད་པར་བྱེད་པར་བསམ། ཨོཾ་བཛྲ་ཨརྒྷཾ་པཱདྱཾ་སྭཱ་ཧཱ། ཨོཾ་བཛྲ་པཱདྱཾ་པཱདྱཾ་སྭཱ་ཧཱ། ཨོཾ་བཛྲ་པུཥྤེ་ཨཱཿ་ཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿ་ཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿ་ཧཱུྃ། དེ་ལས་ཨོཾ་བཛྲ་ཨརྒྷཾ་པཱདྱཾ་སྭཱ་ཧཱ། པཱདྱཾ་སྭཱ་ཧཱ། དེ་ལས་ཨོཾ་ཨཱཿ་དེ་སྦྱར་ནས་ཡག་པོ་ཡོད་རེད་གསུངས་ཡོད་རེད། ད་ང་ཚོ་འདི་ན་སྦྱར་ཡོད་མ་རེད། ཨོཾ་བཛྲ་ཨརྒྷཾ་པཱདྱཾ་སྭཱ་ཧཱ། པཱདྱཾ་པཱདྱཾ་སྭཱ་ཧཱ། ཨོཾ་བཛྲ་པུཥྤེ་ཨཱཿ་ཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿ་ཧཱུྃ་ཟེར་དེ་བཛྲ་སྦྱར་རེད། དེ་ལས་གང་ག་ལ་སྦྱར་ནས་འགྲིག་གི་རེད་ཟེར། ད་འདི་དུས་ག་ལ་མ་སྦྱར་ཡིན་ན་སྦྱར་མ་དགོས་ཅེ། དེ་བཞིན་དུ་པུཥྤེ་གནས་སུ་དྷཱུ་པེ་དྷཱུ་པེ་གནྡྷེ་ནིདྷི་ཤ་ཏ་ན། ཨོཾ་ཨཱཿ་བཛྲ་ཨ་དྷི་ཤྲཱི་ཟེར་མེ་ལོང་། ཨོཾ་ཨཱཿ་བཛྲ་ཡེ་ནི་ཟེར་པི་ཝང་། ཨོཾ་ཨཱཿ་བཛྲ་གནྡྷེ་ཟེར་གནྡྷེ་སྤྱི་ཁྱབ། ཨོཾ་ཨཱཿ་བཛྲ་ར་སེ་ཟེར་རོ། ཨོཾ་ཨཱཿ་བཛྲ་པ་ཤྱ་ཟེར་ནི་རེག་བྱ། ཨོཾ་ཨཱཿ་བཛྲ་དྷརྨེ་ཟེར་ཆོས་འབྱུང་ནི་ཚེ་ཕྱི་མཆོད་དང་། དེ་ལས་ཕྱི་མཆོད། ཨོཾ་གུ་རུ་བཛྲ་དྷརྨ་སརྦ་རི་ཨོཾ་ཨཱཿ་ཧཱུྃ་ཟེར་ནང་མཆོད་ཀ་པཱ་ལ་ནས་དེ་ནང་མཆོད་ལྟར། རང་གི་སྙིང་ག་ནས་པདྨ་ཅན་ལ་སོགས་པ་ཡིད་འོང་རི་མོ་དཔག་ཏུ་མེད་པ་སྤྲུལ་ནས། རྡོ་རྗེ་རྣལ་འབྱོར་མ་བྱ་བ་དང་། བླ་མ་ཡབ་ཡུམ་སྙོམས་པར་ཞུགས་པ། པའི་བསམ་པ། ཟག་མེད་ཀྱི་རྒྱུད་རྒྱས་པར་བསམས་ནས་ཡིད་འོང་ལང་ཚོའི་དཔལ་ལྡན་དྲི་བྲལ་ཞིང་། འདོད་པའི་བདེ་དང་ལ་ཁ་ལུས་ཕྲ་མོ། ཞེན་ཅིང་ཧ་ཅང་ལྷན་སྐྱེས་བུ་ནི། འདོད་མེད་རྣམས་བྱང་ཆུབ་རྣམས་ཀྱང་འབུལ། ཡིད་འོང་པའི་བླ་མ་བདུད་རྩི་གང་ག་ལ་ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོ་རྒྱུད་ལ་སྐྱེས་སོང་བསམ། གསང་བའི་མཆོད་པ། མཆོད་པའི་འཁོར་གསུམ་བདེ་སྟོང་དབྱེར་མེད་ཀྱི་རྩིས་ཟིན་པས། དྲི་བྲལ་སོང་བས། དྲི་བྲལ་ལྷན་ཅིག་སྐྱེས་པའི། དེ་འདྲ་བའི་དྲི་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ནི། ཆོས་ཅན་ཐམས་ཅད་སྤྲོས་དང་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པའི་སྤྲོས་པ་དང་བྲལ་བ། དབྱིངས་ཆོས་དབྱིངས། མེད་དགག་ནམ་མཁའ་ལྟ་བུའི་དབྱེར་མེད་ལྷུན་གྲུབ་པ་དབྱེར་མེད་པ། བདེ་སྟོང་རང་ཡོད་ས། ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྨྲ་བསམ་བརྗོད་ལས་འདས་པ། སྨྲ་བསམ་བརྗོད་ལས་འདས་པའི་བདེ་སྟོང་ལྷན་སྐྱེས་ཡེ་ཤེས་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཡང་དེ་ནི་བླ་མ་ཡིན་པས། དེ་ཁོ་ན་ཉིད་མཆོད་པ་ཟེར། ད་གང་ཟག་ལ་ལྟོས་ཆོས་ཟེར་ན་བདེན་རྣམ་དག་ཞེས་སོགས་ཀྱི་རྒྱུན་བཤགས། དེ་ནི་ཀུ་སུ་ལུའི་མཆོད་པ་ཟེར། ཀུ་སུ་ལུའི་མཆོད་པ་དེ་བཞག་ཡིན་པ། ད་དེ་བཞག་དགོས་རེད། ད་དེ་སྨོན་ལམ་ནང་སྨོན་ལམ་དེ་ཡོད་རོ། ད་བླ་མའི་རྣལ་འབྱོར་དེ་རེད། ད་བླ་མའི་རྣལ་འབྱོར་དེ་རྗེ་བླ་མའི་ཐུགས་རྗེ་སྐྱོང་བ་ཞུ་ས་དེ་དེ་ག་རེ་ཡིན་ས། རྗེ་བླ་མའི། རྗེ་བཙུན་བླ་མའི་ཐུགས་རྗེས་སྐྱོང་བར་ཤོག་ཟེར་ད་དེ་ག་རེད། རྡོར་སེམས་སྒོམ་དེ། རྡོར་སེམས་སྒོམ་དེ་ཉེས་པའི་དྲི་མ་འཁྲུ་རོགས་གྱིས། བླ་མའི་རྣལ་འབྱོར་སྒོམ་པ་དེ་ནི་རྗེ་བཙུན་བླ་མ་དེ་ནི་བླ་མ་སངས་རྒྱས་མཐོང་བས་དེ་ནི། དོན་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་སྐྱོང་བར་ཤོག་ཟེར་དེ་བས། ཡོང་བ་སྦྱང་བ་ཕྱི་ཡི་རྣལ་འབྱོར་མ། བ་ཡི་ནང་གི་སྦྱང་བ་ཟེར་ད་དེ་བདག་ལ་གཅེས་པ་དེ་ཡིན་ཟེར། ཨོ། དེ་བཤད། ཨོ་ཡ་ད་དེ་ད་དེ་ནས་ག་ཚོད་གོ་རེད། ད་དུས་བཤད་ཚང་ཡིན། ད་ད་ལྟ་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་མཁན་དེ་ག་རེ་ཟེར་ན། དགེ་བཤེས་གཉེན་བསྟེན་ཚུལ་དེ་མ་ཡིན་ན་རང་གི་རྩ་བའི་བླ་མ་དེ་ནི་ངོ་བོ། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་ཞིག་གསལ་བཏབ་ནས། དེ་ནས་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་ཕྱག་འཚལ། ཨོ་དེ་ནས་གསོལ་བ་བཏབ་ཡ་དེ་ལ་བླ་མའི་རྣལ་འབྱོར་གྱི་དགོངས་དེ་ཚོགས་བསགས་སྒྲིབ་སྦྱང་ཞིག་བྱེད་དགོས་ཡ་ཡིན་པ་རེད། ཨོ་དེ་བྱེད་པ་ལ་བརྟེན་ནས་དེ་ལམ་ཐམས་ཅད་དེ་ནི་རྒྱུད་ལ་སྐྱེས། ཨོ་དེ་རེད། ད་དེ་ག་ནང་བཞིན་ག་རེ་གང་བྱེད་པ་ཐམས་ཅད་དེ་ནི་ཁ་ཆ། ཨོ་ས་ལེན་ལ་ཐེབས་པ་ཅི་དང་དེ་ནི་ཚང་ནི་ཡང་དེ་ནི་གཏད་དེ་ཅི་ཧང་བྱེད་དགོས་བྱེད་དགོས་ཡོད། ཨ་ཡ་ད། ངས་ཚུར་ཤག་ཐོག་ཐོན་འདི་མིན་གྱི་ས་བཅད་དེ། ཨ་ཡ་ཚུར་ཤག་འདི་ཡང་བརྩམ་པར་བྱའོ་སྙམ་དུ་དངོས་གཞི་གི་གསུང་དང་པོ་ལ། ཐུན་མོང་ཐུན་མོང་མིན་པའི་ཐུན་མོང་བར། དལ་འབྱོར་གནས་སྐབས་མི་རྟག་ལས་འབྲས་དང་། ལྷ་ཡུལ་ནུས་མེད་ཐུན་མོང་མ་ཡིན་པ། སྐྱབས་འགྲོ་དང་། སྐྱབས་སེམས་སྡོམ་སེམས་བླ་མའི་རྣལ་འབྱོར་གྱིས། སྔོན་འགྲོ་དངོས་གཞི་གི་གསུང་དང་པོ་ལ། ཐུན་མོང་ཐུན་མོང་མིན་པའི་ཐུན་མོང་བར། དལ་འབྱོར་གནས་སྐབས་མི་རྟག་ལས་འབྲས་དང་། ལྷ་ཡུལ་ནུས་མེད་ཐུན་མོང་མ་ཡིན་པ། སྐྱབས་སེམས་སྡོམ་སེམས་བླ་མའི་རྣལ་འབྱོར་གྱིས། སྔོན་འགྲོ་དངོས་གཞི་གོང་མ་རིན་པོ་ཆེ་ཅི་ཡང་ཀྱང་ཐོབ་པར་བྱ། དེའི་ཆེད་དུ་དེ་ནས་དམ་པའི་ཆོས་ཟབ་མོ་གསན་གནང་ནས་ཀུན་སློང་བསྐྱར་བཅོས་ཀྱི་རིམ་པ་རྣམས་ལེགས་པར་གསན་པར་ཞུ། གང་བརྩམ་པར་བྱ་བའི་ཆོས་ནི་དེ་ནི་འཕགས་པའི་ནཱ་རོ་ཏ་པས་དེ་ནི་བདེ་མཆོག་མཁའ་སྤྱོད་ལེའུ་41པ་ནས་དེ་ནི་མན་ངག་གསལ་བར་བསྟན་པའི་མན་ངག་ཟབ་མོ། དེ་ནི་ས་སྐྱ་གོང་མ་རྣམས་ཀྱིས་དེ་ནི་གསེར་གྱི་སྐྱོང་སྲོལ་དུ་གྲགས་པའི་ལྕགས་རི་ལས་མི་འདའ་བ། དེ་ནི་དམར་པོ་སྐོར་གསུམ་གྱི་ནང་ཚན་དུ་ཡ། དེ་ནི་མཆོག་སྒྲུབ་པ་ལ་དེ་ནི་ཐུན་མོང་གི་དངོས་གྲུབ་བྱ་ལ་འགྲུབ་པ། དེ་ནི་ལུས་མ་སྤངས་མཁའ་སྤྱོད་འགྲོ་ཡི་སྒྲུབ་པར་བྱེད་པའི་དེ་ནི་ནཱ་རོ་མཁའ་སྤྱོད་ཀྱི་ས་ལམ་མདོར་བསྡུས་སུ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ཡང་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་དེ་ནི་གདམས་པའི་ཁུངས་བཤད་པ་དང་། གདམས་པའི་ཁུངས་དེ་ལྡན་གྱི་དེ་ནི་ཕན་ཡོན་བཤད་པ། ཁུངས་དེ་ལྡན་གྱི་དེ་ནི་ཉམས་སུ་བླངས་པ་ལས་དེ་ནི་དེ་གྲུབ་པ་ཐོབ་པའི་ཚུལ་བཤད་པ། གདམས་པ་དངོས་ཀྱི་དེ་ནི་གདམས་པ་དངོས་བཤད་པ་ལས་ས་བཅད་བཞི། དང་པོ་གསུམ་ནི་སོང་། གདམས་པ་དངོས་བཤད་པ་དེ་ལ་ཡང་དེ་ནི་རྟེན་ག་ས་གདམས་པ་གང་གིས་ལེན་པའི་རྟེན་གྱི་གང་ཟག་ཇི་ལྟར་ལེན་པའི་ཚུལ་གཉིས་སུ་ཡོད་པ་ལས་དང་པོ་གསུམ། ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་ཕྱི་ཡི་མཁའ་སྤྱོད་གཙོ་བོར་སྒྲུབ་པའི་དེ་ནི་བསྐྱེད་རིམ་ཡན་ལག་དང་བཅས་པ་བཤད་པ། དེ་ནི་ནང་གི་མཁའ་སྤྱོད་གཙོ་བོར་སྒྲུབ་པའི་སྒྲུབ་པའི་རིམ་པ་བཤད་པ་གཉིས་ཡོད་པ་ལས་དང་པོ་དེ་ཡིན། དང་པོ་དེ་ལ་ཡང་དེ་ནི་རྣལ་འབྱོར་11ཡོད་པའི་ནང་ནས་དེ་ནི་འོ་ལ་སོགས་ད་ཐུན་མིན་རྣལ་འབྱོར་བདག་ལ་གཅེས་ཞེས་པའི་སྐབས་སུ་བླ་མའི་རྣལ་འབྱོར་དེ་ཡིན། འོ་ཡ། དེ་དང་ད་ཁ་སང་ཞུས་པ་ནང་བཞིན་རེད། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་ཡ་དེ་ག་རེ་ཟེར་གྱི་རེད་ཟེར་ན་བླ་མ་དང་། དེ་ནི་སྤྱིར་བཏང་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བླ་མ་དང་རང་གི་ལྷ་ངོ་བོ་གཅིག་ཏུ་ཆུ་དང་འོ་མ་འདྲེས་པ་ལྟ་བུའི་གཅིག་ཏུ་སེམས་པ་དེ་ལ་གཅིག་ཏུ་སེམས་པ་དེ་ལས་ཕར་སེམས་བློ་ཕར་འཇོག་པ་དེ་ལ་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། རེད་བ། བླ་མ་ཟེར་རང་གི་བླ་མ་དང་ལྷག་པའི་ལྷ་ཡི་དམ་གང་དང་གང་ཡིན་ན་དེ་ནི་ངོ་བོ་གཅིག་ཏུ་ཆུ་དང་འོ་མ་འདྲེས་པ་ལྟ་བུའི་གཅིག་ཏུ་སྣང་བ། གཅིག་ཏུ་སྣང་བ་དེ་ལས་དེ་ནི་དམིགས་པ་གཏད་པ་བསྒོམ་པ་དེ་ལ་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། དེ་དང་དེ་འདྲའི་བླ་མའི་རྣལ་འབྱོར་བསྒོམ་པ་བྱེད་པ་ལ་དེ་ནི་བླ་མ་དེ་ནི་ད་གེ་སར་ཞེས་མང་པོ་བཤད་པ་དགོས་ཏེ་བླ་མའི་རྣལ་འབྱོར་བསྒོམ་དགོས་པའི་རྒྱུ་མཚན། འོ་ཡ། དེ་ནི་དེ་རེད། བསྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བྱིན་རླབས་ཐམས་ཅད་རེད་བ། ཡོན་ཏན་ཀུན་གྱི་གཞིར་གྱུར་ཐེག་ཆེན་གྱི་ཟེར་བ་ནང་བཞིན་གསུངས་པ་ནང་བཞིན། དེ་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ། དངོས་གྲུབ་དང་དེ་ནི་རྒྱུ་དང་ཡོན་ཏན་དུ་མ་ཐམས་ཅད་ལ་དེ་ནི་ཡོན་ཏན་གྱི་རྩ་བ་དེ་ནི་དགེ་བའི་བཤེས་གཉེན་བསྟེན་པ་དེ་རེད། དེ་དང་ཚོགས་བསགས་དགོས་ཀྱི་ཡོད་རེད། ང་ཚོ་ཚོགས་བསགས་ཡ་ཚོགས་བསགས་ཡ་དེ་གཞན་གྱི་ཆེད་དུ་བྱེད་པ་ཡང་དེ་ནི་བླ་མ་ཡིན་པ་རེད། ཞེས་དང་ཇི་སྲིད་དེ་ཉིད་ཀྱི་ཆེད་དུ་དེ་ནི་རྣལ་འབྱོར་བླ་མེད་སྒོམ་དགོས་པ་རེད། ད་ཁ་སང་ཞུས་པ་ནང་བཞིན་དེ། ད་བར་དམིགས་པ་མདོར་བསྡུས་བྱས་ན། ད་སྒོམ་ཡག་དེ་ན་དེ་ནི་ང་རང་ཚོ་བསྡད་ས་གནས་ཁང་དེ་ཡང་དེ་ནི་ཐ་མལ་པ་འདི་ལྟ་བུ་མ་ཡིན་པར་དག་པའི་སྟེང་ལ་སྟེང་བཞག་ཡག་ཁང་པའི་ག་ཚོད་དགོས། ད་ལ་ཕྱི་དང་མི་འདྲ་ཡོད་ས་ནང་བཞིན་མི་འདྲ་བའི་ས་གཞི་གཙང་ཞིང་ཡིད་དུ་འོང་བ་དེ་དག་པའི་ཞིང་ཁམས་ཞིང་གི་བཀོད་པ་ཡོངས་སུ་རྫོགས་པར་བྱས། དེའི་རྗེས་སུ་དེ་ནི་རང་གི་མདུན་གྱི་དག་གསལ་གཉིས་སུ་མེད་པའི་ཟེར་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི། དབྱིངས་དེ་ལ་དེ་ནི་བདེ་སྟོང་བདེ་ཆེན་ངང་ལས་རང་གནས་བླ་མ་ལ། བདེ་སྟོང་དབྱེར་མེད་ལྷ་རྣམས་ཡངས་པར་སྤྱན་དྲངས་ཆོས་དབྱིངས་འཁྱིལ་པའི་དབུས་ཟེར་བ་ནང་བཞིན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི། དེ་ནམ་མཁའ་དབྱིངས་སུ། དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཡི་སྟེང་དུ་དེ་དཔེར་ན་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་རྟག་པ་དང་བཅས་པའི་དབུས་སུ་རེད་བ། ལེགས་བྱས་ནམ་མཁའི་མཐའ་ཚད་གཉིས་སུ་མེད་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་དེའི་དབུས་སུ་དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་དུ་དེ་ནས་རང་གི་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པའི་དཔལ་འཁོར་ལོ་སྡོམ་པ། དེ་ནས་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་12་པ། དུས་མཚན་མ་དང་ཉིན་བྱེད་གནས་པའི་དེ་ནས་ཡང་རྡོ་རྗེ་ཕག་མོ་ལ་འཁྱུད་པ། རང་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་དུ་བཞུགས་པ་དང་གཙོ་བོའི་དེ་བྱས། དེ་ཡི་དེ་ནས་པདྨ་གི་ཟེ་མཚན་ཐག་ལྟར་དེ་ནས་བརྒྱུད་པའི་བླ་མ་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་དེ་ནས་དམར་སྒོར་སྒོར་བྱས་གཡོན་སྐོར་བྱས་ནས་རང་གི་རྩ་བའི་བླ་མ་དང་བྱས། དེ་ཡི་ཤར་གྱི་འདབ་མ་ལ་དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་གཙོ་བོ་བྱས་ནས་གཙོ་བོ་དེ་ཅིག་བྱས། ཡི་དམ་རྒྱུད་སྡེ་བཞི་ཐམས་ཅད་དེ་མདུན་གྱི་འདབ་མ་ལ་ཡོད་སོ་སོ་དེ་ནས་གཡས་ཀྱི་འདབ་མ་དེ་ལ་བདག་ཅག་ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་དེ་ནས་སངས་རྒྱས་དཀོན་མཆོག་ཐམས་ཅད་དེའི་གཡས་སུ་ཡོད་སོང་། གཡོན་དུ་དེ་ནས་རྗེ་བཙུན་འཇམ་དབྱངས་གཙོ་བོ་བྱས་པའི་དེ་ནས་ག་ཚོད་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་དང་། དེ་ནས་དཔའ་བོ་མཁའ་འགྲོ་ཆོས་སྐྱོང་གསུམ། དཔའ་བོ་མཁའ་འགྲོ་དང་བཅས་པ་དེ་ནས་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ཡོད་སོང་། ཕྱོགས་དེ་དེ་ནས་ཆོས་གང་པ་ལ་ད་དཔལ་འཁོར་ལོ་བདེ་མཆོག་གི་དེ་ནས་རྩ་རྒྱུད་བཤད་རྒྱུད་གཙོ་བོར་བྱས་པའི་དེ་ནས་ཡང་དང་ག་ཚོད་ཆོས་དཀོན་མཆོག་དེ་ནས་པོ་ཏི་ཡི་རྣམ་པ་ཡོད་པ། དེ་བྲག་རི་བྲིས་པ་ནང་བཞིན་རྒྱབ་དེ་ལ་ཡོད་སོང་སོང་དེ། དེ་བྱས། དེའི་མཐའ་སྐོར་དུ་དེ་ནས་གངྒཱའི་ཞལ་བཞི། དོ་བདག་གཙོ་བོ་བྱས་པའི་དེ་ནས་ཆོས་སྐྱོང་སྲུང་མ་རྣམས་ཀྱིས་བསྐོར་བ། དེ་སྐྱབས་ཡུལ་མི་ཚང་བ་མེད་པ་ཅིག་བྱས། སྐྱབས་ཡུལ་རྣམས་ཀྱང་ཡང་དེ་ནས་པའི་ག་ཚོད་བར་ད་སྐུ་ཐང་བྲིས་པ་རྣམས་གཟུགས་རྒྱབ་པའི་བླ་མ་དེ་འདྲ་མ་ཡིན་པར་དངོས་གནས་དྲང་གནས་ཀྱི་པའི་ག་ཚོད་བར་ཕུང་ཞིག་གསུང་བྱོན་པ། ཆོས་ཀྱི་ཕུང་པོ་84000་གསུང་དབྱངས་ཡན་ལག་60་དང་ལྡན་པ། དེ་ནས་ཆོས་བཤད་རེས་བྱེད་པ། དེ་འདྲ་བསམ་པ་དང་དགོས་པ་རེད་པ། ཀ་རེ་བ་དེ་ནི་བེམ་པོ་གཟུགས་ཅན་དེ་མ་ཡིན་མཁན། དཔེར་ན་མར་མེ་དབུས་སུ་འདུག་པ་ལྟ་བུ། གསེར་གྱི་སྣོད་དང་དེ་ནི་ཀ་ས་མར་མེ་བཞག་པ་ལྟ་བུ། འོད་གསལ། འོད་ཀྱི་རང་བཞིན་ཅན་གྱི་དེ་སྒོམ་དགོས་ཡ་རེད། དེ་དང་དེ་བྱས་ཚོགས་ཞིང་རྣམས་ཀྱང་དེ་ནས་དེ་ག་དེ་རང་ལས་མ་འདས་པ་དེ་འདྲ་མ་ཡིན་པར་དགྱེས་བཞིན། དགྱེས་བཞིན་པས་དགྱེས་བཞིན་བཞུགས་པ་བྱས། ཞལ་འཛུམ་པ་དང་ལྡན་པ་དགྱེས་བཞིན་འཛུམ་པ་བྱེད་པ་བྱས། རང་ཉིད་ཀྱང་ཚོགས་ཞིང་དེ་རྣམས་ཀྱི་དེ་ནས་ཡོན་ཏན་དྲན་ནས་དད་པ་ཆེན་པོའི་ངང་ནས་རང་གི་དེ་ནས་གཡས་སུ་ཕ་གཡོན་དུ་མ། མདུན་དུ་དེ་ནས་དགྲ་འདྲེ་བྱོལ་སོང་། རྒྱབ་ཏུ་དེ་ནས་རང་གི་གཡོག་འཁོར་རྣམས་དང་མཐའ་སྐོར་ལ་བའི་སེམས་ཅན་ཐམས་ཅད་འགྲོ་བ་རང་གི་སྐྱེ་བ་འགྲོ་བ་རིགས་དྲུག་གི་རྣམ་པ་ཡིན་པ་ལ་ངོ་བོ་མི་ཡི་རྣམ་པ་སྨྲ་ཤེས་དོན་གོ་བ། དེ་འདྲ་ཞིག་བསམ་པ་དང་དེ་བྱས། རང་ཉིད་ཀྱི་དེ་ནི་ག་བ་ཅི་དང་ཇི་ལྟར་གྱི་ད་སྐྱབས་སུ་འགྲོ་བ་དེ། སྐྱབས་ཡུལ་གསལ་བཏབ་པ་ཟེར་གྱི་དེ་རེད་སོང་ཨ་དེ་རེད། སྐྱབས་ཡུལ་གསལ་བཏབ། ད་སྐྱབས་སུ་ཡོད་མདུན་ན་བཞུགས་པའི་དཀོན་མཆོག་ལ་སྐྱབས་སུ་ཞུ་ཡ་དེ་ཞུ་ཡ་ག་རེ་ཞུ་དགོས་རེད་སོང་། སྐྱབས་སུ་ཞུ་དུས་ཡ་ཞུ་ཡ་ཅིག་དགོས་རེད་བ། ཞུ་ཡ་དེ་ག་རེ་སོང་རང་ཉིད་ག་བ་ཅི་དང་ཇི་ལྟར་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དད་པ་དེ་བྱས། འཇིགས་ཤིང་སྐྲག་པའི་སྐྲག་པ་དེ་འཇིགས་པ་དེ་བྱས། དེ་ལས་སྐྱོབ་པའི་འཇིགས་ཤིང་སྐྲག་ནས་ཕན་གྱི་མ་རེད། ཐབས་བཙལ་དགོས་རེད་བ། ཐབས་བཙལ་ཡ་དེ་མདུན་ན་བཞུགས་པའི་དེ་བླ་མ་དཀོན་མཆོག་གསུམ་ལ། འཇིགས་པ་དེ་དག་ལས་སྐྱོབ་པའི་ནུས་པ་དེ་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་ཡོད།